བཤད་པ་རྒྱག་རྒྱུ་ད་འདི་ལོ་རྒན་དྲུག་ཆེན་ན་འདི་ཆ་དེ་གི་རྩི་ལུགས་འདི་མཐའ་གཅིག་འདིར་གཅིག་ངར་ཆེ་གར་མ་གར་ཟིག་གི་བཟུང་ནི་རྒྱ་གར་ཏག་ཏག་ཟིག་ཧ་ར་ཁོང་སྐྱོར་དོན་གྱི་ཨེ་ཡིན་མི་ཡིན་མི་གོ་རྒྱུ་འདྲ་འདྲ། འབྱུང་རྩིས་ན་མཐའ་གཅིག་འདིར་རྒྱ་ནག་གི་ཧ་ར་སྤོར་ཐང་ཟིག་མེར་རྒན་སྐབས་ཆེ་བའི་བསྒྱུར་མྱོང་རེད། དེར་བསྒྱུར་མྱོང་དུས་བོད་གི་འབྱུང་རྩིས་ཡོངས་རྫོགས་ད་ཧ་ར་དེ་གི་རྒྱ་ནག་ག་བསྒྱུར་དོན་རྒྱུ། དེ་མི་ཆ་ག་དེ་གི་ད་གོང་ན་མང་བཤད་ཅི་ག་ད་ནི་དེ་ཡིན་ནི་མ་རེད། དེ་གི་ད་དེ་གི་དེ་བོད་གི་དེ་འབྱུང་རྩིས་དེ་མཐའ་གཅིག་ཏུ་ཡོད་ཡོད་པོ་དེ་རྒྱ་ནག་གི་ཨེ་རེད་ཟེར་ན་མ་རེད། དེ་གི་བོད་གི་སྐར་རྩིས་ཡིན་ན་ཡོད་ཡོད་མེད་མེད་པོ་དེ་དེ་གི་ཚང་མ་དེ་གི་དུས་འཁོར་རྐྱང་བ་དེ་མི་ཡོད་ནི་རེད་ཟེར་ན་དེའི་ཚ་གོ་ནི་མ་རེད། འོ་ད་དེ་མི་ཟིག་རེད། ད་དེ་འདི་ཅིག་ཉག་ཉོག་མང་ཟིག་བཤད་ཅག་ད་ནི་ཤིང་བྱི་ཤིང་གླང་དང་ཟེར་རྒྱུ་ལོ་རྒན་དྲུག་ཅུའི་མགོ་དེ་ཤིང་བྱི་རུ་བཟུང་ནི་རེད་རྒྱ་ནག་གི། འདི་དེ་གི་བོད་སྐད་དེ་གི་རབ་བྱུང་གི་མགོ་འདི་གི་འཛིན་ན་ཟེར་རྒྱུ་ཟིག་གཉེར་པ་ལྷ་མཛེས་དང་ནི་དེ་འཕྲོ་འགོས་ལོ་ཙཱ་བ་གཞོན་ནུ་དཔལ་གི་ཡང་ནི་དེར་གི་གསུང་གོ་ནི་རེད། དེ་སྐོར་གོ་རེད། དེ་གི་རེད། ད་དེ་ཕྱིས་ངར་ཅིག་ལག་ལེན་གི་སྟེང་ན་རབ་བྱུང་མེ་ཡོས་གཉིས་ཀ་དེ་གི་འགྲིག་རེད། མང་ལང་ལོ་ཆེན་གི་གསུང་ན་གཉེར་པ་ལྷ་མཛེས་དགག་པ་བརྗོད་དུ། རྒྱ་གར་ནས་གནའ་ནས་ད་གི་བར་མཁས་པ་མཁས་པ་ནས་མར་རིམ་གྱིས་བརྒྱུད་དུ་སྙན་བརྒྱུད་དུ་སོ་དེ་གི་ད་རྩིས་མེད་ཤེས་ཡིག་རྩིས་རེད། ད་ནི་ད་དེ་གི་རྒྱ་གར་གི་ད་ར་དེ་མི་སྙན་བརྒྱུད་དུ་ཡོང་ནས་ན་ཐང་ཐང་ད་ནི་ད་དེ་མཐའ་གཅིག་ཏུ་འདི་བྱ་དེ་བྱ་བ་རྒྱག་དགོས་ས་དེ་མི་ཡིན་ནི་རེད་ཡ། ད་དེ་གི་དེ་རེད། ཤིང་བྱི་ཤིང་གླང་ཟེར་དེ་འབྱུང་རྩིས་གི་ལུགས་གི་ལོ་རྒན་དྲུག་ཅུ་བོ་རེད། ཤིང་བྱི་ཤིང་གླང་དང་མེ་སྟག་ལ་སོགས་བུན་འདེད་ཀྱིས། རིམ་བཞིན་ཆུ་ཕག་བར་དུ་བཞར་ཟེར་དེ་ལོ་རྒན་དྲུག་ཅུ་ཐམ་པ་རེད། ད་དེ་ཆ་ཁར་སང་གི་ཉིན་ཆེ་གི་ཅིག་ལོ་ངོས་འཛིན་སྟངས་འདྲ་མང་ཟིག་བཤད་ཅི་ག་དེ་གི་ཆོག་རྒྱུ་བྱས་ཤོག་ད་ལྡོག་པ་ལོ་ཡི་སྐོར་མགོ་ནི་བརྒྱུད་དེ་ད་ལོ་དེ་ལས་འཕྲོས་ཏེ་ལྡོག་པའམ་ལོག་མིན་ཟེར་གྱི་དེ་གི་དེ་ལོ་ཟིག་བརྩི་རྒྱུ་རེད། ལྡོག་པ་ད་ལྟ་གོ་ཐ་ན་སྐྱེས་མ་ལས་ལྡོག་པ་ཟེར་དེ་གི་སྤྱིར་བཏང་གི་གི་ཅིག་བརྩི་བ་རྒྱུ་ལོ་དེ་ལས་ལྡོག་སྟེ་དེ་གི་བརྩི་ལུགས་གཞན་པ་ཞིག་བཞག་ནི་རེད། དེ་འཕྲོ་འདི་གོ་དགོས་ཀྱི་ཟིག་དཔེར་ན་སྐྱེས་མའི་ལོ་འདྲ་ཟེར་ན་སྤྱི་ཁྱབ་ཀྱི་ལོ་ཡིན་ནི་རེད། དཔེར་ན་ད་ལོ་གནམ་ལོ་མེ་སྤྲེལ་ཟེར་བཞག་དུས་ད་མེ་སྤྲེལ་གཅིག་མ་གཏོགས་ཡོད་དུ་མ་རེད། སྐྱེས་མའི་ལོ་ཟེར་ནི། ལྡོག་པའི་ལོ་ཟེར་ན་གང་ཟག་རེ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 ་གི་འདྲ་ནི་མ་རེད། ལྡོག་པའི་ལོ་དེ། འོ་ད་དེ་རེད། དེ་འདི་དེ་གི་དེ། ད་ལྟ་ཞུས་ན་ད་ར་རྩི་ལུགས་ཆ་བཤད་ཆོག་གི་ཡ། ལྡོག་པ་ལོ་ཡི་སྐོར་མགོ་ཟེར། ད་ལྟ་རྩི་ལུགས་བཤད་ཆོག་ནི་ཡིན་ཟེར། ལྡོག་པ་ལོ་ཡི་སྐོར་མགོ་ནི། སྐྱེས་པ་བུ་ལྔའི་སྟག་ནས་བུད་མེད་མ་ལྔའི་སྤྲེའུ་ནས། གྱེན་དུ་གྱེན་ལ་ལོ་གྲངས་བགྲང་ཟེར་བཞག་ནི། སྐྱེས་པ་བུ་ལྔ་ཟེར་དུས་སྐྱེས་པ་ཟེར་དུས་ད་ལྟ་ཧ་གོ་གི་ཅིག་ལོ་སྐྱེས་པ་གི་ཅིག་གང་ཟག་གི་སྐྱེས་པ་བུད་མེད་ད་གོ་དྲི་མི། གནམ་ལོ་ཕོ་ལོ་མོ་ལོ་དེ་གོ་ཉན་མ་དེ་ད་ཚང་མ་ཧ་གོ་གི། ཕྱིར་གི་སྐྱེས་པ་བུད་མེད་ཟེར་དུས་གནམ་ལོར་སྐྱེས་པ་བུད་མེད་གི་མྱིང་བཏགས་ནི་མ་རེད། དེ་གི་ཕོ་མོ་ཟེར་གྱི་མྱིང་བཏགས་རྒྱུ་ཡོད་རེད། ད་སྐྱེས་པ་བུད་མེད་ཟེར་ས་དེ་རྣམ་པ་ཀུན་ཏུ་ངར་ཅིག་གང་ཟག་ག་དེ་གི་གོ་དགོས་རེད། དེ་སྤར་ཁ་སུའི་སྐབས་ན་དེ་མི་ཟེར་གི་ཅིག་འདི་སྐྱེས་པ་བུད་མེད་གོ་དགོས་ས་དེ་འབྱུང་རྩིས་གི་ནང་ན་གཉིས་འགྲོ་དགོས་ནི་རེད། གང་རེད་ཟེར་དུས་དེ་སྤར་ཁའི་སྐབས་དུ་ན་ལོ་གི་ཕོ་མོ་གོ་ཉན་ནི་མ་རེད། གང་ཟག་གི་ཕོ་མོ་གོ་དགོས་རེད། སྤར་ཁ་དེ་གི་སྐོར་དུས་དེ་ཡང་ཕོ་མོ་གཉིས་ཀྱི་རྩི་ལུགས་ཁ་ཁ་ཡིན་རེད། དེའི་སྐབས་ན་ཅིག་གནམ་ལོ་ཕོ་ལོ་མོ་ལོ་ཡིན་དུས་ལོ་དེ་ཕོ་ལོ་མོ་ལོ་ཡིན་དེ་ལྟ་ཉན་ནི་མ་རེད། གང་ཟག་ཕོ་མོ་གང་ཡིན་དེའི་སྟེང་གི་རྩི་རྒྱུ་སྤར་ཁ་དེ་མི་ཟེར་རེད། དེ་འཕྲོ་དེ་རིང་གི་ཅིག་འདི་ན་རྩི་གོ་རྒྱུ་ལོག་མིན་འདི་རྩི་དུས་དེ་ཕོ་མོ་གཉིས་ཀྱི་རྩི་ལུགས་ཁ་ཁ་ཡིན་ནི་རེད། དེའི་ཕོ་མོ་དེ་ལོ་གི་ཕོ་མོ་མ་རེད། འདི་རེད། འདི་ན་དེ་གི་དེ་སྐྱེས་པ་ཟེར་དེ་གི་ད་གང་ཟག་གི་དེ་གི་ཡིན་རྒྱུ་གཞི་བཞག་ཡིན་དེ་གི་བཤད་ཀྱི་རེད། དེ་གོ་དགོས་རེད། སྐྱེས་པ་ཟེར་བཞག་བུ་ལྔའི་སྟག་ནས་བུ་ཟེར་དུས་བུ་ལྔ་ཟེར་བཞག་དུས་ཆི་ཟེར་གྱི་རེད་ཟེར་དུས་ད་རང་རང་གི་དབང་ཐང་གང་ཡིན་ན། ད་ལྟ་རང་རང་སོ་སོ་ལོ་རང་དབང་ཐང་རྐྱང་ཟིག་ག་དེ་གི་དབང་ཐང་དེ་གང་ཡིན་ན་དེའི་བུ་ཐོག་གི་དེ་གི་སྟག་ཟེར་རྩི་སྟོན་དགོས་ནི་རེད་ཟེར་དུས་མགོ་དེ། སྐྱེས་པ་བུ་ལྔ། ལྔ་ཟེར་གྱི་དེ་གི་རེད། དཔེར་ན་ད་ཁྱོད་དཔེར་ན་དེ་གི་དབང་ཐང་ལྔ་ཡོད་ཆོག་ནི་མིན། དེ་གི་འབྱུང་བ་ལྔ་ཡོད་གོ་དྲི། འདི་ན་རང་སྤྱི་ཁྱབ་ཟིག་ཟེར་བ་དྲི། དེ་འདི་དེ་གི་ཁྱོད་དབང་ཐང་དེ་འབྱུང་བ་ལྔ་པོ་གང་ཡིན་ན་དེའི་བུ་ཐོག་ནས་སྟག་ཟེར་རྩི་སྟོན་དགོས་ནི་རེད་ཟེར་རེད། ལོག་མིན་གི་མགོ་དེ་དེ་ཟེར་གྱི་རེད། དེ་གི་སྐྱེས་པ་བུ་ལྔའི་བུ་ལྔ་སྟག་ནས་བུ་ཟེར། ད་དེ་མཆན་འགྲུབ་རྒྱ་འབྲེལ་སྒྲ་བཞག་གི་ད་ཚིགས་བཅད་ཆ་ག་དེ་གི་འབྲེལ་སྒྲ་བསྡུས་བཞག་ན་ཆོག་དྲི་ན་བུ་ལྔ་ཟེར་དེ་རྩ་བའི་ནང་ན་མེད་འགྲོ། དེ་འདི་བུ་ལྔ་སྟག་ནས་བུ་ཟེར། བུད་མེད་མ་ལྔ་སྤྲེའུ་ནས་ཟེར། བུད་མེད་དེ་གི་དབང་ཐང་གི་མ་ཆ་གི་སྟེང་གི་སྤྲེའུ་ཟེར། གོན་གོ་ཟེར་འདི་ནས་འདི་ན་སྐྱེས་པ་རུ་བབ་ཟེར་ཡ་གི་བུད་མེད་སྤྲེའུ་ནས་གྱེན་དུ་གོན་ཟེར་ཡ་ཀ་རུ་བབ་ཟེར་ན་དེ་གི་འདིར་གི་གཡས་སྐོར་ཡིན་ནོ་མྱིང་ང་ཟེར། གཡས་སྐོར་ཡིན་སོང་ནོ་ངར་ཆ་གི་ཤིང་མེ་ས་ལྕགས་ཆུ་ལྔ་ཡིན་སོང་ནོ་མྱིང་ང་རུ་བབ་ཟེར་ཏེ། སྐྱེས་པ་ཆ་ག་ད་རང་རང་གི་དབང་ཐང་དེ་གང་ཡིན་ན་དེའི་བུ་ཐོག་གི་ཁྱེར་གི་སྟག་ཟོས་རྩི་སྟོན་གོ་ནི་རེད་ཟེར་ཏེ། སྟག་ཟེར་དེ་དག་ཁྱེར་ག་ལོ་ཆི་སོང་ན་ངར་ཆ་གི་ཁ་སང་ཁེ་ཉིན་གི་ལོ་རྒན་དྲུག་ཅུ་རྩི་ལུགས་ན་མ་ན་རེད། སྟག་ཟིག་གི་མགོ་ཡི་ཁྱོད་ལོ་13ཡིན་ཁ་ཅིག་ད་དཔེར་ན་ཡ་ད་ལོ་ད་དཔེར་ན་ཡ་ཤིང་སྤྲེལ་ཟིག་ག་ཤ་དབང་ཐང་ཤིང་ཅན་ཟིག་ན་ད་ལོ་ལོ་13མ་ཐོན་དོ་ནི་མིན། ད་ཁྱོད་དབང་ཐང་དུ་འདི་རེད། ཤིང་ཡིན་དེ་ཤིང་གི་བུ་ཐོག་གི་རྩིས་ནི་གཅིག་13རྩི་ཞོག་ད་ནི་དེ་ས་ཟིག་གི་སྟེང་ཐོན་ན་ཀ་སྟག་གི་མགོ་འཛིན་དགོས་དེ་གཅིག་སྟག་ཡིན་དུས་13པ་སྟག་གི་ཁེར་འོང་ནི། ཨོ་ད་ཁྱོད་ལོག་མིན་འདི་ས་སྟག་ཟིག་རེད་ཟེར་ཞག་འདྲ། དཔེར་ན་ད་ཁ་སང་གི་དེ་གི་ཅིག་གི་གནམ་ལོ་རྩི་ལུགས་འདི་ཨ་ན་མ་ན་རེད། རྩི་ལུགས་འདྲ་བོ་དེ་རུ་བབ་བརྩིས་ན་དེ་མོ་ཟེར་རེད། གཡས་སྐོར་ཡིས་བརྩིས་ནོ་མྱིང་ང་ཟེར། དེ་འཕྲོ་དེ་གི་བུད་མེད་མ་ལྔ་སྤྲེལ་ནས་གྱེན་དུ་གོན་ཟེར་བཞག་དུས་ད་ཕྱིར་ལྡོག་ཆེ་རྩེ་དོན་ཟེར་དུས་ཡ། ཡང་བུད་མེད་ཡང་ཤིང་སྤྲེལ་ཅན་ཟིག་ག་ཅིག་དབང་ཐང་ཤིང་ཅན་ཟིག་དེའི་མ་དེ་གི་ཁྱི་རེད་འདི་རེད། ཁྱིའི་སྟེང་གི་དེ་གི་དེ་སྤྲེལ་ཟེར། དེ་གི་ད་གཅིག་ཟེར། དེ་གི་ཕྱིར་ལྡོག་གི་གཅིག་13་ཟེར་གོ་རེད་ཡ། བུད་མེད་ལོ་13་ཅན་ཟེར་ན་སྤྲེལ་ལོ་གཅིག་13་ཟེར། སྤྲེལ་དེ་13་དེ་ཡང་ལྕགས་སྤྲེལ་ཟིག་ཡིན་ནི་རེད། ད་13་པ་དེ་གཅིག་13་རྩ་ལྔ་ཅན་རང་ལོ་ཟེར་ནི་མོ། ངི་ཅིག་ཁུར་གི་སྔན་ཆད་གི་ལོ་འགོ་འཛིན་སྐྱིད་པོ་གང་ཡིན་ན་དེ་ཁེར་ཡོང་ནི་རེད། ངི་ཅིག་ད་རེས་འདི་རེད། དེ་སྐྱེས་པ་གི་ལོ་འགོ་འཛིན་སྐྱིད་དེ་སྟག་ཞིག་བཞག་དྲིས་ནི་གཅིག་13་རྩ་ལྔ་ཚང་མ་སྟག་ཡིན་ནི་རེད། དེ་འཕྲོ་བུད་མེད་གི་དེ་གི་ལོག་མེན་གི་མགོ་སྤྲེལ་གི་བཟུང་ད་འདྲེ་ནི་ཁྱོད་ལོ་གཅིག་13་རྩ་ལྔ་ཅན་གཅིག་དང་ཐོན་འོང་དུས་རྣམ་པ་ཀུན་ཏུ་སྤྲེལ་ཟིག་ཡིན་འདྲེ་རེད། དམ་འབྱུང་བ་བརྗེས་འཇོག་ནི་རེད། འབྱུང་ཁམས་དེ་དབང་ཐང་བརྗེས་བུད་འགྱོ་རྒྱུ། འོ་ད་དེར་གི་དེ་གི་བརྩི་དགོ་ནི་རེད་ཟེར་རེད། གོན་ཟེར་ན་དེ་གི་དེ་གཉིས་ཀ་རུབ་དང་གོན་ཟེར་རྒྱུ་ཁྱད་པར་དེ་དེ་མོ་ཟིག་རེད། ལོ་གྲངས་བགྲང་བཞག་རེད། དེ་གི་ད་ལོ་གྲངས་བགྲང་དགོ་རེད་ཟེར་ཡ། ད་དེ་མོ་ཟིག་རེད། ད་དཔེ་བཞག་ན་གི་ཅིག་ཡ་ལོ་དེ་ན་ལོ་དེ་གི་དེ་དཔེར་ན་ཡ་ལོ་དེ་གི་དེ་18་ཅན་འདྲ་ཟིག་བརྩི་ཁ་ཆེ། 18་ཅན་འདྲ་ཟིག་བརྩི་ནི་ཁ་ཆེ། ད་ནི་ད་ཤིང་སྤྲེལ་མིན་གོ་ནི་མ་དེ་རང་གི་ཞིག་དཔེ་བརྗོད་ཟིག་བཞག་འགྲོ་ནི་མི་དེ་འགྲིག་གོ་རྒྱུ་མ་རེད། 18་ཅན་པོ་དེ་ཡིན་མི་ཤེས། ད་དཔེ་ཟིག་བཞག་ན་ཤིང་སྤྲེལ་ཡིན་ཁ་ཆེ། ད་བུ་ཐོག་གི་རྩེ་དང་སྐྱེས་པ་ཟིག་ཁ་ཆེ། ལོ་18་ཡིན་ན་ལོ་གྲངས་ཆི་གི་བགྲང་དགོས་དུས་གཅིག་13་ཟིག་ད་དེ་གི་རྩ་ལྔ་ཟེར་གྱི་མེད་གི། 18་དེ་མིན། འོ་ད་དེ་འདི་དུ་མན་ཆོད་གི་ཁེར་ཟེར་གཉིས་ཟེར་ཡི་གོ་དྲི། ད་གཅིག་13། བཞི་བཞི་འདི་ཚོ་དེ་ཟེར་སྟོན་གོ་དྲི། སྒོར་གྱི་ཆ་རོ་དེ་དེ་སྟག་ཡོ་རོ་གཉིས་ཀ་ལྷ་ན་ཡོད་ནི་མིན། སྟག་གི་ཅི་འགུ་བཟུང་བཞག་དྲི་ནི་དེ་ཟེར་དེ་ཡོ་རོ་ཟེར་སྟོན་གོ་དྲི། གཅིག་ད་13་ཟེར་དྲི། 13། 14། 15། 16། 17། 18་ཟེར་ཆི་གི་སྟེང་དུ་ན་ཡོད་གི། ད་དེ་ཚོ་དེ་སྟག་ཡོ་རོ་འབྲུག་སྦྲུལ་རྟ་ལུག་འོ་དེ་རེད། ཁྱོད་ལོག་མེན་འདི་ཆི་ལུག་ཟིག་རེད་ཟེར་བཞག་ཅི། ད་ལོ། ད་ལྟ་ལོ་རེ་ལོ་རེ་གི་བཞི་བུད་འགྱོ་ནི་རེད། ཆི་ལུག་ཟིག་ཟེར། དཔེར་ན་སྐྱེས་པ་ཡིན་ན་དེར་གི་བརྩི་སྟོན་གོ་ནི་རེད་ཟེར། ཡ་བུད་མེད་ཟིག་ཡིན་ན་ཡ་བུད་མེད་ལོ་18་ཅན་ཟིག་དཔེར་ན་བརྩི་ཁ་ཆེ་ཡ་གཅིག་འོ་མ་ཐོག་གི་བརྩི་གོ་དྲི། གཅིག་13་ཟེར། ལྕགས་གི་སྟེང་གི་13་ཟེར་གོ། ད་ད་རེས་འདི་ཚོ་དེ་གཅིག་མི་ཟེར་རྒྱུ་མ་རེད། 13་ཟེར་རྒྱུ་རེད་བཞག་ནི། 14། 15་གཉིས་ཡར་འགྱོ་དགོས་རེད། དེ་འགྱོ་དགོས་ཀྱི་ཁ་སང་ཁི་ཉིན་ཅིག་བཤད་ཀྱང་ན། ལོ་རྒན་60་ཐམ་པ་འདི་རེད། ཕོ་མོ་གཉིས་རེ་ལྷ་ན་ལྷ་ན་ལྷ་ན་སྐོར་ར་སྐོར་ར་ཡོང་གོ་དུས་དེ། སྤྲེའུ་ད་ནི་དེ་གི་བྱ་གཉིས་ཀ་མིན། ད་ཕྱིར་ལྡོག་གི་ད་དེ་སྤྲེའུ་བྱ་གཉིས་ཀ་གཡས་སྐོར་ཡོང་གོ་རེད། ཕྱིར་གི་སྤྲེའུ་བྱ་ཟེར། འུ་ཅག་གི་ད་ལོ་རྒན་ད་ད་འདི་བུད་མེད་ཀྱི་ལོག་མེན་ཚོ་དེ་སྤྲེའུ་དེ་ཕྱིར་ར་བུད་སོང་རེད། དེ་གི་བྱ་གི་སྟེང་ས་ར་མང་བོ་རེད་མིན། དེ་འདི་དེ་ན་གཅིག་མི་མེད་ག་སྤྲེལ་ཟེར་དུས་བྱ་ཁུར་གི་སྔོན་ན་ལྷག་ཏུ་དོ་དྲི་ཟེར་མ་དོ་ནི་རེད་ནི། དེ་འདི་དེ་ན་གཅིག་མི་ཟེར་གྱི་མེད་དྲི། སྤྲེལ་ད་ད་གཅིག་13་ད་ད་སྤྲེལ་དྲི་དེ་མི་ཟེར་གྱི་མེད་དྲི། བྱ་འདི་སུ་སྔོན་འདི་ན་ཡོད་དྲི། ད་དེ་བཏང་འཇོག་གི་མེད་དྲི། ད་གི་ཕྱིར་ར་བུད་སོང་དྲི། 13་ཟེར། དེ་གི་14། 15། 16། 17། 18་དེ་ཤོང་གི་དང་ཐོན་ཀྱང་། ཨེ་ལྟ་བཞག་ནི་སྤྲེལ་ཟེར་འདི་ཚོ་དེ་སྤྲེལ་ཁུར་མ་མི་ཟེར་གྱི་མེད་དྲི། སྤྲེལ། ལུག་རྟ་སྦྲུལ་འབྲུག་ཡོས། ཤིང་ཡོས་ཟིག་གི་དང་དོན་ཅག་ནི། འོ་ད་བུད་མེད་དེ་གི་དཔེ་བཞག་ན་ཟེར་ནས་ནི་མི་ད་ལོ་དུས་ནང་དུས་ན་དེ་མིན་མི་ཤོད་གི། ཁྱེད་རང་དཔེ་བཞག་ན་ལོ་18་ཅན་ཟིག་ཡིན་ན་ཟེར། དཔེ་བཞག་ན་ཤིང་སྤྲེལ་ལོ་18་ཅན་ཟིག་ཡོང་རྒྱུ་ཡོད་ནི་མོ་གི། ནམ་ཉི་མ་ཟིག་དེའི་སྟེང་དཔེ་བཞག་ན་དེ་མོ་ཡོང་གི་ཡོད་ནི་རེད་ཅེས་བཞག་ན། འོ་ད་དེར་གི་རེད། དེ་གི་ལོག་མེན་བརྩི་ལུགས་དེ་ད་དེར་གི་ཆེ་ད་མང་བོ་བརྩི་དགོས་རེད། དེ་གི་རང་གི་མ་མང་བོ་མང་བོ་བརྩིས་ད་འདི་ཆ་བརྩི་མ་ཐུབ་ཟིག་གི་བཅའ་དུ་བྱེད་ད་བའི་སྐྱོ་རེད། མང་བོ་བརྩིས་ཀྱང་དེ་མོ་དགོས་རེད། ལོག་མེན་དེ་ཧ་ཅང་དེ་གི་དེ་ཐུག་མོ་ཡིན་ནི་རེད། ད་འདི་ཆ་ཚང་མ་འུ་ཅག་ཚང་མ་ཅིག་བདེ་སྡུག་ལྟ་ན་བབ་ཀྱི་ཏག་ཏག་བརྩི་དགོས་ནི་མིན། དེ་གི་གསང་བ་གི་བདེ་སྡུག་ལྐོག་གྱུར་ཟིག་དེ་གི་དེ་འདི་དེ་ལོག་མེན་འདི་དེ་གི་མང་མང་ཟིག་དེ་གི་ལྟ་ན་བབ་འོང་རེད་ཡ། ད་དེ་ཞུ་ན་དེ་ར་ཡ། གྱེན་དུ་གོན་ལ་ལོ་གྲངས་བགྲང་ཟེར། ད་འདི་ན་དེ་རེད། ཁིར་ཀ་ལོ་རྒན་60འི་མགོ་བ་དཔེ་བཞག་ད་འདི་དཔེར་ན། ཤིང་ཕོ་བྱི་བ་ལ་ཟེར། ཤིང་ཕོ་བྱི་བའི་ལོ་བ་ཟིག་ཡིན་ན་ཟེར་གྱི་དེ། བྱི་བ་ལ་ཟེར་གྱི་འདི་གནམ་ལོ་ཤིང་ཕོ་བྱི་བ་ལ་ཟེར་ནི་མ་རེད། གང་ཟག་ཤིང་ཕོ་བྱི་བ་ལ་ཟེར་ནི། ལོ་བ་ཟིག་ཡོད་ན་ཟེར། ཕོ་ནི་མེ་སྟག་ཕོ་མེ་སྟག་གི་སྟེང་གི་བརྩི་དགོས་རེད་ཟེར། ཕོ་ནི་མེ་སྟག་མོ་ཆུ་སྤྲེལ། སྐོར་མགོ་བྱས་ནས་གྱེན་ཐུར་བརྩི་ཟེར། གྱེན་ཟེར་དུས་ད་ལྟ་ཕྱིར་ལྡོག་ཡིན་ནོ་མྱིང་ང་ཟེར། བུད་མེད་ཆ་ག་བརྩི་དུས་མྱིང་ང་གྱེན་ཟེར། ཐུར་ཟེར་དུས་སྐྱེས་པ་བརྩི་ལུགས་ཅན་པོ་གཡས་སྐོར་ཡིན་ནོ་མྱིང་ང་ཐུར་ཟེར་ཏེ། དེ་ཁུར་ག་འབྱུང་རྩིས་གི་བརྡ་ཆད་ཟིག་རེད། དེ་ཆ་བརྡ་ཆད་ཆ་ཡག་ག་བཀོལ་དགོས་དེ་མིན། དེང་སང་ནང་དུ་ཡང་མོ་ཞིག་ན་གྱེན་ཐུར་ཟེར་ན་ད་གྱེན་འོ་སོ་ཆི་མིན་ན་ཐུར་འོ་དེ་མིན་བསམ་བློ་བཏང་ཉན་མ་རེད། གྱེན་ཐུར་ཟེར་གྱི་དེ་དག་འདི་གི་གོ་འགྱུར་གོ་འགྱུར་སྐབས་སུ་གོ་འགྱུར་དགོས་རེད། སྐོར་མགོ་བྱས་ནས་གྱེན་ཐུར་བརྩི། གང་བབ་དམིགས་བཟུང་ཟེར། ད་ཁྱོད་ལོག་མིན་གང་བབ་ཡོད་དུ། གང་བབ་ཡོད་དུ་ལྟོས་པ། དག་དམིགས་སུ་བཟུང་ནི་ད་དེ་འབྲེལ་བ་ལྟར་དགོས་རེད་ཟེར། ད་ཁྱོད་དེ་གི་བདེ་སྡུག་ལ་སོགས་པ་དེ་བརྩིས་བཞག་ཟེར། ད་དེ་གི་དེ་ལོག་མིན་ན་ད་རུང་མང་མང་བརྩི་འཇོག་དང་ན་རང་བརྩི་ལུགས་སུ་བཤད་ཆོག་ཟེར། གང་བབ་དམིགས་བཟུང་འབྲེལ་པ་ལྟ་ཟེར། ད་ཕྱིར་གི་ལྟ་རེད་དེ་འདི་ན་རང་མདོར་བསྡུས་སུ་བཤད་ཆོག་རེད། དེ་གི་ གནམ་སྒོ་ས་སྒོ་ཟེར་རྒྱུ་ད་དེ་བཤད་དེ་དེ་གི། གནམ་སྒོ་ས་སྒོ་ཟེར་ན་ཆི་ཟེར་གྱི་རེད་ཟེར་ན་ད་སྤྱིར་གི། གནམ་སྒོ་ས་སྒོ་དེ་དེ་གི་ཡོང་ལུགས་དེ་མི་འདྲ་ནི་རེད། དཔེར་ན་གནམ་སྒོ་ཟེར་བཞག་དུས་སྤྱིར་གི་གནམ་སྒོ་ཕྱེས་ཟེར་དུས་དེ་རྩིས་གི་དེ་གི་འགྲེལ་བ་ད་ཁྱུང་ནག་གི་སྒང་འགྲེལ་ད་ནི། ད་གཙོ་བོ་ཁྱུང་ནག་གི་སྒང་འགྲེལ་བདུན་ཚིགས་མ་དང་ནི་དེ་མིན་ནི་ཁྱུང་ནག་གི་སྒང་འགྲེལ་ཟེར་དེ་གི་གཉིས་འདུག་ག་གི། དེ་གཉིས་ཀྱི་ནང་ན་དེ་གི་ཆི་ཟིག་བཤད་གོ་དེ་ཟེར་དུས་དེ་གཙོ་བོ་དེ་དེ་གི་གནམ་སྒོ་ཟེར་བཞག་དུས་དེ། ད་གནམ་གི་ཐད་ར་ཡོང་གོ་གི་གནམ་ནང་གི་དེ་གི་ཉེན་ཁ་མང་ཟིག་འཕྲད་རྒྱུ་ནི་ཅིག་མྱིང་ང་གནམ་སྒོ་ཟེར་བ་ནི། དེ་འདི་དེ་གི་དཔེར་ན་ཐོག་གི་བརྒྱབ་ནི་ཅིག་གནམ་དགྲ་ཟེར་དྲི་མ་དེ་གི་ཐོག་གི་རྒྱག་རྒྱུ་འདྲ་འདྲ། རི་བ་བ་ལྷུང་རྒྱུ་འདྲ་འདྲ། ད་དེ་གི་ཅིག་དཔེར་ན་རྟ་ཐོག་གི་ལྷུང་རྒྱུ་ཟེར་ནི་འདྲ་འདྲ་མར་ར་ལྷུང་རྒྱུ། དེ་ཆ་གི་སྐོར་དུ་ཡོངས་རྫོགས་གནམ་སྒོ་ཟེར་རྒྱུ་ནང་བསྡུ་ནི་རེད། མཐའ་གཅིག་ཏུ་གནམ་སྒོ་ཟེར་དུས་བ་དེ་གི་ཐོག་ཏག་ཏག་གི་རྒྱག་ཏག་ཏག་ཡིན་ཆགས་དེ་མི་ཉན་མ་ངར་ཆ་ཡང་མང་ཆེ་བ་ཟིག་གོ་གནམ་སྒོ་ཟེར་ཨ་ད་ཐོག་གི་རྒྱག་རྒྱུ་རེད་ཟེར་དེ་རེད། དེ་གི་ཐོག་གི་རྒྱག་ཟེར་དེ་ད་ནི་དེ་ངོ་མ་ཡིན་གྱི་ཟེར་རོ། དེ་ཡིད་མ་ཆེས་རང་ཅིག་གནམ་སྒོ་ཕྱེ་ཡོད་ཚ་ཆ་ཐོག་གི་རྒྱག་ཡོད་ཚ་མང་ཆེ་བ་ཟིག་གནམ་སྒོ་སྟེང་ན་དེ་གི་དེ་ཡོད་ཡོད་དེ། ད་དེ་ཅི་མ་ཁྱེད་རྣམ་པ་དེ་མི་འཕྲད་དང་རེད། དེ་གི་རྩིས་དེ་རྒྱག་ཉམས་མྱོང་མང་བླངས་བཞག་དུས་དེ་ཧ་ལས་པ་བར་ལོང་ངོ་མ་དེ་གི་མ་བརྒྱབ་ན་ར་བལྟས་བཞག་དུས་གོ་འཇོག་རྒྱུ་འདྲ་ཡོང་རྒྱུ་ཡོད་ག་གི། དེ་གི་ཉམས་མྱོང་མང་བླངས་བཞག་དུས་ད་ད་ཆ་ཉམས་མྱོང་རྒྱག་མ་གཏོགས་དེ་རང་ང་དེ་གི་གཞུང་ཐོག་གི་ཤེས་ནི་ཙམ་ཟིག་གི་དེ་གི་རང་ང་རྩིས་ཤེས་ནི་རེད་མ་གཏོགས་མི། ད་རུང་ཉམས་མྱོང་དེ་ངོ་མ་འདི་ཡིན་བསམ་རྒྱུ་རང་རང་ང་ཡིད་ཆེས་དེ་ཨེ་ཡོང་མི་ཡོང་དེ་དོན་དག་གཞན་པ་ཟིག་རེད་ན། དེ་འདི་དེ་གི་དེ་གནམ་དེ་མི་དེ་གི་ཐོག་འབུ་ཐོག་ད་ད་ཐོག་གི་རྒྱག་རྒྱུ་ཟེར་ནི་འདྲ་འདྲ། གནམ་ཐེལ་ཟེར་དེ་དེ་མིང་ང་དེ་འཕྲོ་དེ་གི་ར་བ་འདྲ་རྒྱུ་ཟེར་ནི་འདྲ་འདྲ། ཁང་ཐོག་དང་རྟ་ཐོག་གི་ལྷུང་རྒྱུ་ཟེར་ནི་འདྲ་འདྲ། དེ་མི་ཡོང་རེད། དེ་དེ་གི་དེ་གནམ་སྒོ་ཕྱེ་རྒྱག་ཟིག་རེད། དེ་འཕྲོ་གནམ་སྒོ་ངོ་མ་བོ་ཁུར་གི་དེ་གི་རྩིས་ཁུར་གི་ནང་གི་དེ་གི་བྱ་བ་བྱས་དེ་གི་བཅུར་གི་རྩ་བོ་དེ་གི་གནམ་སྒོ་ཕྱེ་དུས་དེ་དུར་སྒོ་རེད། དེ་གི་ཡིན་རྒྱུ་དུར་ངོ་རེད། ད་ནི་དེ་ཁྱོད་དུར་ངོ་ཡིན་པའི་ངེས་པ་མ། ད་དེ་གི་ཅི་འདི་ཞུ་དུ་ན་བཤད་ར་འདྲེ། དེ་གི་ཁྱོད་དེ་དཔེར་ན་ཁྱོད་གནམ་སྒོའི་སྟེང་ན་ཡོད་ན་ཁྱོད་ཕ་ཁའི་སྟེང་གནམ་སྒོ་ཕྱེ་འགྱོ་རྒྱུ། མ་སྲུ་མོའི་སྟེང་གནམ་སྒོ་ཕྱེ་འགྱོ་རྒྱུ། གྲོགས་པོ་གི་སྟེང་གནམ་སྒོ་ཕྱེ་འགྱོ་རྒྱུ། ཉེ་རང་གི་སྟེང་དེ་མི་གནམ་སྒོ་ཕྱེ་འགྱོ་རྒྱུ་དེ་མི་འདྲ་དེ་ཞུ་ན་དེ་ར་བཤད། ད་དེ་ཚང་མ་གཙུག་ལག་ཁུར་གི་རྒྱུད་གི་དགོངས་པ་རེད། མི་འདྲ་ནི་རེད། དེ་ཡིན་དུས་དཔེར་ན་ཁྱོད་ད་ལོ་གནམ་སྒོ་ཕྱེ་བསྡད་ཡོད་ན་ཁྱོད་ཕ་ཁ་གི་སྟེང་གནམ་སྒོ་ཕྱེ་བསྡད་ཡོད་ན་ཕ་ཁ་དེ་གི་དུར་ངོ་བབས་བཞག་རེད། དེ་ད་དུར་ངོ་བབས་བཞག་རེད། དུར་ངོ་དེ་རྩིས་གི་ནང་ན་དེ་གི་བརྡ་ཆད་ཙི་ག་ཆི་ཟིག་བཏགས་གོ་རེད་ཟེར་དུས་མདུན་གཞི་ཟེར་ཏེ། ཁྱེད་རྣམ་པས་དེ་ཆ་ཕྲ་མོ་དེ་གོ་དགོས་རྒྱུ་ཟེར་འདྲི་མོ། དེ་རྩིས་གི་ནང་ན་ཐེངས་རེ་ཅིག་མདུན་ངོ་ཡིན་པས་ཟེར་ནི་འདྲ་འདྲ། མདུན་གཞི་ཡིན་པས་ཟེར་རྒྱུ་ཡོང་རྒྱུ་རེད། དེ་ཆི་ཟིག་ཟེར་གྱི་རེད་ཟེར་དུས་དེ་དེ་གི་མྱི་ངན་གི་རྟགས་ཟིག་ཟེར་བ་རེད། མདུན་གཞི་ཟེར་རྒྱུ་དེ་ད་མ་ར་སྡུག་སྡུག་གི་ཤ་གོ་ནི་འདུག་རྒྱུ་ཕྱིར་ན་ཅིག་འཛམ་གླིང་སུ་ཁ་སྡུག་སྡུག་གི་དེ་ཤ་ཧབ་གི་འོག་ད་ནི་ད་དེ་ངར་ཅིག་གི་དེ་ཞིག་སྤྲོ་སྐྱིད་ན་དེ་མི་ཡིན་ས་མེད་གོ། ད་མདུན་གཞི་ཟེར་དུས་མ་ར་ད་མགོ་བཏུམ་མི་འདུག་རྒྱུ། མདོར་ན་ད་དེ་གི་སྡུག་སོག་འདུག་རྒྱུ་ཅན་པོ་དེ་མྱིང་ང་མདུན་གཞི་མདུན་ངོ་ཟེར་ནི་རེད། འོ་ད་དེ་འདི་དེ་གི་དེ་གནམ་སྒོ་ཟེར་རྒྱུ་དེ་དེ་ཟེར་ནི། དེ་གནམ་སྒོ་ངོ་མ་བོ་ཨེ་ཡིན་མིན་འདི་ལོག་མེན་གི་སྟེང་གི་ལྟ་དགོས་རེད། ཕྱིར་ན་སྤར་ཁ་གི་སྟེང་ན་གནམ་སྒོ་ཟིག་ཡོད་རེད། ད་ནི་དེ་གནམ་སྒོ་ཆུང་ཆུང་ཟིག་རེད། གི་ཅིག་མདུར་ན་སྒྲིག་ཆས་ཆག་མེད་གི་གཏོར་ན་སྒྲིག་ཆས་ནང་ན་གནམ་སྒོ་ཟིག་བྱ་དགོས་རྒྱུ་དེ་སྤར་ཁའི་གནམ་སྒོ་རེད། དེ་དེ་ཡང་དེ་གི་ཕྱིར་གི་ཅུང་ཟད་ཙིག་རྩུབ་རེད། ད་ནི་དེ་འདི་འདྲ་འདྲ་རྩུབ་ནི་མ་རེད། དེ་གི་ལོག་མེན་འདི་ཨ་ཅེ་ཟིག་ཚང་མས་ཅིག་མཐོང་ཆུང་རིག་ཀྱང་ཨ་ཅེ་གོ་མ་རེད། ལོག་མེན་འདི་ཧ་ལས་པའི་གཟབ་དགོས་ས་དེ་གི་ཡིན་ནི་རེད། དེ་གི་ལོག་མེན་གི་དེ་གི་གནམ་སྒོ་ས་སྒོ་ད་འདི་ན་ཁིར་ཀ་མང་ཡོད་རེད། ལོག་མེན་གི་སྟེང་ང་ཐོན་འོང་དུས་མི་ཉན་རྒྱུ་དེ་མོ་ཟིག་རེད་ཡ། ད་དེ་དེ་གི་དེ་དང་པོ་གནམ་སྒོ་བཤད་རེད། ཕོ་ཁྱོ་གནམ་སྒོ་ཟེར་རེད། སྐྱེས་པ་ཟིག་དེ་གི་ལོག་མེན་ཁྱིའི་སྟེང་ང་བབས་འོང་དུས་ད་ཁྱོ་གནམ་སྒོ་རེད་ཟེར་བཞག་རེད། ད་དེ་རང་གི་ཞེས་འདི་བར་ཚིག་བློ་བུ་ཚོང་དུས་དེ་མི་བྱ་མ་འདི་ན་རྩི་ལུགས་ཁ་ཁ་དེ་རྩི་ལུགས་ད་དེ་གི་ཅག་ལ་ན་རྩིས་ཚར་ནི་ལོག་མེན་ངོས་འཛིན་ལུགས་རྩིས་ཚར་རེད། ད་ཁྱོ་ལོག་མེན་ཁྱིའི་སྟེང་ང་ཐོན་ན་ཁྱོ་གནམ་སྒོ་རེད་ཟེར་བཞག་ཕག་གི་སྟེང་ང་ཐོན་ན་ས་སྒོ་རེད་གསུངས་སོང་། དེ་འཕྲོ་བུད་མེད་ཅིག་ན་མོ་གནམ་འབྲུག་ལ་ཟེར་དུས་ལོག་མེན་འབྲུག་གི་སྟེང་ང་ཐོན་ན་གནམ་སྒོ་རེད། དེ་འཕྲོ་སྦྲུལ་གི་སྟེང་ང་ཐོན་ན་ས་སྒོ་རེད་ཟེར་དེ་གསུངས་རེད། རེད། ད་ནི་འདི་དག་འདིའི་ཟེར་ལུགས་འདི་དག་དེ་དམིགས་བསལ་གི་ཟེར་ལུགས་རེད་ཟེར་བ་གོ། བླ་མ་མི་ཕམ་ཚང་གིས་གསུངས་ན། ནམ་ཕྱིར་དག་དེ་ཁྱིམ་འབྲུག་གཉིས་ཀ་གནམ་སྒོ་ཡིན་རེད། སྐྱེས་པ་བུད་མེད་གང་ན་ཁྱད་ཡོད་ནི་མ་རེད། དེ་དག་གོ་དགོས་རེད། ཁྱིམ་འབྲུག་གནམ་སྒོ། ཕག་སྦྲུལ་ས་སྒོ་ཟེར་རེད། དེ་དག་དེ་དཔེར་ན་སྐྱེས་པ་ཟིག་ཡིན་ན་ཁྱོད་ལོག་མེན་ཁྱིའི་སྟེང་ང་ཐོན་ན་ད་ལོས་ཡིན། སྐྱེས་པ་དམིགས་བསལ་གི་རྩུབ་རེད། ད་ནི་མ་སྒོར་སྐྱེས་པ་ཟིག་འབྲུག་གི་སྟེང་ང་ཐོན་ཅང་ན་དེ་གི་དེ་གནམ་སྒོ་ཡིན་ཟེར་གོ། དེ་འཕྲོ་ཕག་སྦྲུལ་གཉིས་ཀ་ཨ་ན་མ་ན་རེད། འདི་ན་སྐྱེས་པ་ཕག་དང་བུད་མེད་སྦྲུལ་ཟེར་བཞག་མི་ཡིན་རྒྱུ། སྐྱེས་པ་ཟེར་རེད། ད་ནི་ཕག་སྦྲུལ་གཉིས་ཀའི་སྟེང་ང་ཐོན་ཅང་ན་ཡིན་ནི་རེད། དེ་ལྟ་ན་བླ་མ་མི་ཕམ་གིས་དེ་ན་འདི་ན་རྒྱུད་གི་ནང་ན་འདིར་གི་བཤད་དོ་ཅི་ཆ་རོ་ཟེར། ཁྱུང་ནག་གི་སྒང་འགྲེལ་ད་ནི་དེ་འཕྲོ་དུ་འབྱུང་བ་རིན་ཆེན་གསལ་སྒྲོན་ལ་སོགས་པའི་ནང་ན་ཕོ་མོ་གཉིས་སྒོ་ཡི་བཤད་ཀྱི་ཆ་རོ་ཟེར་དུས། དམིགས་བསལ་གི་རྩུབ་མི་རྩུབ་གི་དེ་གི་ཁྱད་པར་ཞིག་བྱ་དགོས་དྲི་ནི་མི་ཡིན་རྒྱུ། ཁྱིམ་འབྲུག་གནམ་སྒོ་ཕག་སྦྲུལ་ས་སྒོ་ཟེར་དགོས་དྲི། ད་ཁྱོད་དེ་གི་དེ་སྐྱེས་པ་བུད་མེད་གཉིས་ཁྱད་པར་ཡོད་ནི་མ་རེད་ཟེར། འོ་དེ། སྦྲུལ་ས་སྒོ་སྦྲུལ་ཟེར། དེ་གི་གླང་གཟིག་གི་གཉིས་ནི་ཕུང་རྒྱུད་ལྔ་ཟེར་ཏེ། དེ་གི་ད་ལྔ་ཟེར་གི་འདུག་རྒྱུ་ཆི་ག་འབྱུང་བ་ལྔ་ཅན་ཡོང་ཆོག་སྟེ་དེ་གི་ཟེར་ཏེ། དཔེར་ན་ཁྱོད་དེ་གི་གནམ་སྒོའི་སྟེང་ང་ཐོན་ན་གནམ་སྒོ་འབྱུང་བ་ལྔ་ཅན་ཟིག་ཡོད་ཆོག་སྟེ། ཆུའི་སྟེང་ང་ཐོན་ན་དེ་མེ་ཆུ་གི་སྟེང་ང་ཐོན་རྒྱུ་ཆོག་རེད། ཤིང་ཆུའི་སྟེང་ང་ཐོན་རྒྱུ་ཆོག་རེད། ས་ཆུའི་སྟེང་ང་ཐོན་རྒྱུ་ཆོག་རེད། དེ་གི་ལྔ་ཡོད་ནི་རེད། གླང་ལུག་གཉིས་ནི་ཕུང་རྒྱུད་ལྔ་ཟེར་ན་དེ་ཟེར་གྱི་རེད། ཁྱོད་དེ་གི་ལོག་མིན་གླང་ལུག་གི་སྟེང་ང་ཐོན་རྒྱུ་ནི་རེད། དེའི་ཐ་ཚོད་ན་ཕུང་རྒྱུད་གི་སྟེང་ང་ཐོན་རེད་ལ། དེ་ཡང་སྐྱེས་པ་གླང་དང་བུད་མེད་ལུག་ཟེར་ཕྱིར་གི་དུར་གིས་དེ་གི་བཞར། རྩིབ་རིགས་གི་དུར་གིས་བཞར་གོ་རེད། རེད། ད་ནི་ད་ཡིན་ན་གླང་ལུག་གཉིས་ཀ་དོན་གི་ཕུང་རྒྱུད་ཡིན་རེད། ད་ལྟ་གི་ཆི་བཤད་ནང་ལ་ན་ཁྱིམ་དྲུག་གཉིས་ཀ་གནམ་སྒོ་ཡིན་ནི་རེད་ཟེར་ནོ། ཁྱིམ་དྲུག་གནམ་སྒོ་ཕག་སྦྲུལ་ས་དུར་གིས་བརྩིས་བཞག་ན་ཡག་རེད། དཔེར་ན་འདི་ཁུར་ག་ར་སྤྱི་ཁྱབ་གི་ཟེར་ལུགས་བཞག་ན་གླང་ལུག་གཉིས་ནི་ཕུང་རྒྱུད་ལྔ་དུར་གིས་བརྩིས་ན་ར་སྤྱིར་བཏང་གི་ཟེར་ལུགས་ཅན་པོ་རེད། འོ་དེ་རེད། དེ་གི་ཕུང་རྒྱུད་ཟེར་ན་ཅི་ཟེར་གྱི་རེད་ཟེར་དུས། ད་དེ་གི་དེའི་ཕུང་རྒྱུད་གི་སྟེང་ང་ཐོན་འོ་དུས་དེ་དེ་གི་ད་གཙོ་བོ་དེ་གི་ད་གྱོད་ཁ་ཁ་མཆུ་དེ་མོ་ཡོང་ནི་རེད། དེ་གི་གྱོད་ཁ་ཁ་མཆུ་ནོར་གཏོར་བརླག་འགྱོ་རྒྱུ། རྐུན་མ་ཡོང་རྒྱུ། ད་ཁྱེར་གི་དཔེར་ན་ཁྱིམ་གི་སྟེང་རང་རང་ཁྱེར་གི་དེ་གི་བྱ་བ་གི་སྟེང་དེ་མོ་དེ་གི་མི་ཉན་པ་མང་བོ་ཡོང་རེད། ལོག་མིན་དེའི་སྟེང་ཁེལ་ཡོད་ན། གླང་ལུག་གཉིས་ནི་ཕུང་རྒྱུད་ལྔ། བྱ་སྤྲེལ་གཉིས་ནི་བྱེ་སྤྲེལ་ལྔ་ཟེར་ཏེ། འདི་དེ་གི་དེ་ཁྱིམ་ཚང་གི་ནང་ང་ཟེར་འོ་གི། བྱེ་སྤྲེལ་ཟེར་གྱི་དེ་ལོག་མིན་བྱ་སྤྲེལ་གི་སྟེང་ང་ཐོན་དུ་འདུག་ན་དེའི་ཁྱིམ་ཚང་དེ་བྱེ་སྤྲེལ་ཡོང་རེད་ཟེར། བཟའ་ཚང་དེ་གི་ཁ་འཐོར་འགྱོ་རྒྱུ་འདྲ་འདྲ། དེ་འཕྲོ་མྱི་དེ་གི་ཕྱིས་སུ་བོར་འགྱོ་རྒྱུ། ད་མྱི་འཁྱམ་འགྱོ་རྒྱུ། ཕྱིས་འཁྱམ་འགྱོ་རྒྱུ། ད་དེ་མོ་ཡོད་དྲན་ན་ཁྱིམ་གི་མྱི་བོར་འགྱོ་རྒྱུ་དེ་འདྲ་མིན་ན་འཁྱར་སོང་དེ་ཟེར་རྒྱུ་འདྲ་འདྲ། ད་དེ་གི་འཁྱར་ཡེ་སོང་མིན་ན་དེའི་ལོ་དེ་གི་དེ་སང་གི་མྱི་ཟིག་ཧ་ར་སོང་འོང་ནི་ཅང་ལོ་སྐྱེ་ས་ར་ཡེ་མི་འཁོར་རྒྱུ་འདྲ་འདྲ། འོ་ད་དེ་མོ་ཆེ་བ་དེ་གི་འདི་གི་གོ་ཡོང་རེད། འདི་བྱ་སྤྲེལ་གི་སྟེང་ལོག་མིན་བྱ་སྤྲེལ་གི་སྟེང་ཐོན་དུས་བྱེ་སྤྲེལ་ཡོང་རེད། ཁྱད་པར་དུ་དེ་གི་བཟའ་ཚང་གི་སྟེང་བཟའ་ཚང་ཁ་འཐོར་འདི་མོ་ཡོང་བ་ཟེར། འདི་ལོག་མིན་བྱེ་སྤྲེལ་གི་སྟེང་ཐོན་འོ་དུས་དེ་གི་བྱེ་སྤྲེལ་གི་ལྟོ་ཟེར་དེ་མཆིག་སུའི་ཁ་ཡར་བཀྱག་ནི། མཆིག་གི་རང་ཐག་གི་དེ་གི་ཁ་ཡར་བཀྱག་ནི་ཞག་མ་གསུམ་མ་འཇོག་རྒྱུ་འདྲ་འདྲ། དེ་འཕྲོ་དེ་གི་དེ་གི་ཅིག་གི་ཤག་ལྟོ་ཟེར་དེ་མོ་ཟིག་འོ་དེ་ཤག་བཀྱག་ཡ་ཅི་ཟིག་དེ་གི་ཤི་ཐ་ཟེར་དེ་ག་ར་བསྒྲག་རྒྱུ་འདྲ་འདྲ། འོ་ད་ཅིག་དེ་མོ་ད་དེའི་སྐོར་ད་རུང་དེ་གི་རེའུ་མིག་གཅིག་ནས་བོན་པོ་ཞིག་དེ་གི་འདོན་རྒྱུ། ད་འདི་དེ་གི་བཅོས་ཀ་མང་ཡོད་རེད། ད་བཅོས་ཀ་ཆ་དྲག་གི་ཁྱེད་རྣམ་པའི་གཞུང་ཆེན་པོ་གཙོ་བོ་དེ་གི་དམ་ཆོས་བཻ་ཌཱུརྱ་དཀར་པོའི་ནང་ང་དུ་ད་འདི་རེ་རེ་རེ་གི་བཅོས་ཀ་རིམ་གྲོ་འཛེམ་དགོས་ས་བོ་གང་ཡིན་བེ་དཀར་གི་ནང་ན་ཡོད་རེད། བེ་དཀར་གི་དེའི་ཁོངས་དུ་ཁྱུང་ནག་གི་དེ་གི་སྒང་དྲིལ་ས་ར་བྲིས་བཞག་ཟིག་དེ་གི་སྒང་དྲིལ་གི་ཚིག་ཇི་མ་ཇི་བཞིན་ནས་བཞག་བཞག་གི། དེ་གི་ད་ཁྱུང་ནག་ཟེར་དུས་བསམ་གྱིས་མི་ཁྱབ་པ་རེད། ད་ལྟ་ཁྱེད་རྣམ་པ་ཅིག་གིས་གོ་རེད། ཁྱུང་ནག་ཤཱཀྱ་དར་རྒྱས་ཟེར་དུས་ད་དཔལ་ལྡན་ཕུག་ལུགས་གི་དེ་གི་ཁུར་ག་འབྱུང་རྩིས་གི་ཅང་བརྒྱུད་པ་ཐུན་མོང་མ་ཡིན་པ་དེ་གི་དེ་རེད། དེ་གི་དེའི་ཁྱུང་ནག་གི་དེ་གི་ད་རྒྱུད་ཡ་ར་ཡ་ར་ཁི་ཆུ་གཏུག་དུས་དེ་དུ་ནག་པོ་དེ་གི་ཡང་བསྐྱར་གསལ་སྒྲོན་དེ་དེ་ཚིག་དེ་དོ་རེད། ད་དེ་གི་རྒྱུད་གི་དེ་གི་ཁུར་ག་ཆིས་དེ་གི་ཆི་ཟེར་གོ་འགྲོ། དེ་གི་འདི་ན་རྒྱུད་ཐག་ཉེ་ས་འདྲ་བོ། ད་འདི་ལྡུམ་བུ་དོན་གྲུབ་དབང་རྒྱལ་འདྲ་ཙམ་མཚོན་ན་ལྡུམ་བུ་དོན་གྲུབ་དབང་རྒྱལ་གི་ཅིག་སྨོན་ལམ་ལོ་ཆེན་གི་ཨ་མྱེས་རེད་ཟེར་ནི་ན། འོ་ཡ་མ་གི་ཧ་ཅང་པོ་ད་དེ་སང་རེད། ད་དེ་གི་ཧ་ལས་པའི་དེ་གི་རྩིས་མཁས་པ་ཕོ་བྲང་པོ་ཏ་ལའི་ནང་ང་བྱོན་ནི་ལྡེ་སྤྲུལ་སངས་རྒྱས་རྒྱ་མཚོ་རྒྱལ་དབང་ལྔ་པ་འདི་རྣམ་པ་ཆ་ག་རྩིས་ཁྲིད་ནི། ད་ཁོང་རིག་ག་སློབ་མ་ཡང་དེ་གི་སྐར་རྩིས་རྫོགས་པ། ནག་རྩིས་རྫོགས་པ། རྩིས་དཀར་ནག་གཉིས་ཀ་རྫོགས་པ། དེ་མོ་གི་སློབ་མ་མང་བོ་དེ་གི་བུ་ཆེན་མང་བོ་བྱུང་རེད། སྨོན་ལམ་ལོ་ཆེན་དང་ནི་དེ་འཕྲོ་དེ་གི་རྒྱ་སྟོན་ནུབ་རི་བ། དེ་འཕྲོ་དེ་གི་ད་སྨོན་ལམ་ལོ་ཆེན་གི་དེ་གི་སྤུན་བསྟན་པའི་ཉི་མ། ལོ་ཆེན་བསྟན་པའི་ཉི་མ་ལ་སོགས་པ། ད་དེ་མོ་དེ་ལྡེ་སྤྲུལ་སངས་རྒྱས་རྒྱ་མཚོ་རྒྱལ་དབང་ལྔ་པ་ཆེན་མོ་ཆ་ག་ལྡུམ་བུ་དོན་གྲུབ་དབང་རྒྱལ་གི་སློབ་མ་རེད། སློབ་མ་རེད། དེ་ལྡུམ་བུ་དོན་གྲུབ་དབང་རྒྱལ་གི་དེ་གི་བླ་མ་དེ་རྗེ་དཔལ་མགོན་འཕྲིན་ལས་པ་རེད། རྗེ་དཔལ་མགོན་འཕྲིན་ལས་གི་དེ་གི་བླ་མ་དེ་དེ་འདི་དུས་ཞབས་ནོར་བཟང་རྒྱ་མཚོ་རེད། དེ་དུས་ཞབས་ནོར་བཟང་རྒྱ་མཚོ་ཡ་ར་དེ་གི་ད་ཆོས་ཡོད་གི་མེད་གི། ད་དེ་བ་ར་ལོ་ཚིགས་གི་ཅང་དཀྲུག་ཐུབ་གོ་ནི་མ་རེད། ད་ནི་མིན་ནའང་ནི་དེ་གི་ཁྱུང་ནག་ཤཱཀྱ་དར་རྒྱས་དེ་གི་བརྒྱུད་པ་བར་མ་ཆད་དུ་མ་ར་བྱུང་ཡོང་ནོ་དེ་མོ་ཡིན་རེད། ནི་དེ་ཁྱུང་ནག་གི་སྒང་དྲིལ་གི་ནང་ན་ཡོད་ནི་ཆ་ག་སྡེ་དྲུག་གི་མ་ར་ཐད་ཀར་བྲིས་བཞག་གི། དེ་ཆ་གི་ནང་ན་དེ་གི་དེ་བལྟས་ན་དེ་དུར་གི་རེད་ཡ། ད་དེ་གི་བྱ་སྤྲེལ་གཉིས་ནི་བྱེ་སྤྲེལ་ལྔ་ཟེར་ཏེ། བྱི་རྟ་གཉིས་ནི་རིས་ཆོད་ལྔ་ཟེར། རིས་ཆོད་ཟེར་གྱི་དེ་དེ་གི་རང་གི་ཕུ་ནུ་གི་ནང་གཙོ་བོ་ཕ་སྐོར་གི་ནང་གི་ཅིག་གི་ཕུ་ནུ་དང་ཉེ་བ་ཟེར་དུས་ཕུ་ནུ་ཕ་ཕྱོགས་གི་དེ་གི་ཉེ་ཚན་དེའི་མྱིང་ང་ཕུ་ནུ་ཟེར་ནི་རེད། མ་ཕྱོགས་གི་དེ་གི་ཉེ་བ་དེའི་མྱིང་ང་ད་ཉེ་བ་ཟེར། དེ་གི་ཕུ་ནུ་དང་ཉེ་བ་གཉིས་ཀ་དེ་ཁ་ཁ་བྱས་ནི། རྣག་དང་དེ་གི་རུས་ཟེར། རྣག་དང་རུས་ཟེར། ད་དེ་གི་ཅིག་སྔོན་གི་ཡིག་རྙིང་ཡི་གེ་ཅིག་ནང་ན་དེ་གི་རྣག་དང་རུས་ཀྱི་ཚད། རུས་ཚན་དུ་གཏོགས་པ་དང་རྣག་གི་ཚད་དུ་གཏོགས་པ། རྣག་ཟེར་ན་ཤ་གོ་དགོས་རེད། ཤ་ཉེ་ས་དེ་མ་ཡིན་ནི། རུས་པ་ཉེ་ས་དེ་ཕ་ཡིན་ནི་མིན། ད་དེ་ཁུར་ག་རུས་གི་འབྱུང་ཁུངས་གི་སྟེང་གི་ཟེར་རེད། ཕ་གི་དེ་གི་ས་བོན་གི་སྟོབས་གི་མའི་རུས་པ་གྲུབ་གི་ཡོད་ནི་རེད། མའི་དེ་གི་ལུས་ཁམས་གི་དེ་གི་ཁྲག་གི་སྟོབས་གི་དེ་གི་ད་ལུས་ཤ་དང་ནི། ད་འདི་ཆ་དེ་གྲུབ་གོ་རེད་ནི། དེ་ཡིན་དུས་དེ་གི་མ་གི་ཉེ་ཕྱོགས་ང་རྣག་ཟེར། དེ་གི་ཕ་གི་ཉེ་ཕྱོགས་ང་རུས་ཟེར། རུས་པ་གི་རུས་ཟེར་རྒྱུ་ད་དེར་གི། འོ་དེ་རེད། ད་དེ་འདི་དེ་གཙོ་བོ་འདི་ན་རི་ཆོད་ཅན་པོ་དེ་རུས་ཆོད་ཟེར་བ་རེད། རུས་ཟེར། ཕ་ཕྱོགས་གི་དེ་གི་ཉེ་ས་ཅན་པོ་རྩིབ་ནི་གི་དེ་གི་རུས་ཟེར་བ་རེད། རུས་ཆོད། ཕ་ཕྱོགས་གི་དེ་གི་ཉེ་རིང་ཕ་ཕྱོགས་གི་ཨ་ཁུ་ཆེ་རྒན་འདི་མོའི་དེ་གི་དེ་ན་ཚ་གི་ཆི་དེ་ན་གྱོང་གཏོང་སྐོར་ལག་ཡོང་ནོ་དེ་མོ་ཟིག་ག་དེ་གི་རུས་ཆོད་ཟེར་ག། བྱི་རྟ་གཉིས་ནི་རུས་ཆོད་ལྔ། སྟག་ཡོས་གཉིས་ནི་འབྱོར་བ་ལྔ་ཟེར། སྟག་ཡོས་གཉིས་ན་བསམ་གྱིས་མི་ཁྱབ་པ་བཟང་ཟེར། ཁྱུང་ནག་གི་རྐང་འགྲེལ་གི་ནང་ན། འདི་སྟག་ཡོས་ལོག་མེན་སྟག་ཡོས་གི་སྟེང་ང་ཐོན་དུས་ཅང་མ་བྲི་བ་བསྡད་ད་ན་ཅང་བསམ་པའི་དོན་ཐམས་ཅད་འགྲུབ་ཡོང་བ་ཟེར། དེ་ལྟར་གི་གསུང་བ་གི། ད་དེ་ཧ་ལས་པའི་དེ་གི་བྱ་བ་ལམ་འགྲོ་ཅིག་དེ་ལུས་ཡ་ནད་མེད་ཀྱང་། དེ་མི་མང་དེ་གི་དེ་ལྟོ་བྱས་ན་ལྟོ་ལས་རྒྱལ། གཙུག་ལག་བྱས་ན་གཙུག་ལག་ལས་རྒྱལ། ད་དེ་གི་དགྲ་བྱས་ན་མ་ཐུབ་ཀྱང་དགྲ་ལས་རྒྱལ་བ་ལ་སོགས་པ་དེ་མི་མང་གསུང་བ་དེ། འདི་སྟག་ཡོས་གཉིས་ནི་འབྱོར་བ་ལྔ་ཟེར་ས་དེ་ན་འབྱོར་བ་ཟེར་རྒྱུ་དེ་ཕུན་སུམ་ཚོགས་པ་ཟིག་ག་གོ་དགོས་རེད། འོ་ད་དེ་ཆ་ག་དེ་གི་དེ་ལོག་མེན་གི་དམིགས་བསལ་གི་དེ་གི་ཅིག་རྩུབ་རིགས་ཆ་ག་དེ་ངོས་ཟིག་བཟུང་ནི་རེད། སྟག་ཡོས་གཉིས་ནི་འབྱོར་བ་ལྔ་ཟེར། ཡར་ལྔ་བགྲངས་པ་འཇུ་ཐག་སྟེ། མར་ལྔ་ས་ཡི་རྟེན་ཕུར་ཡིན། ཡར་བརྒྱད་བགྲངས་པ་གནམ་རྒྱང་ལ། མར་བརྒྱད་བགྲངས་པ་ས་རྒྱང་ཡིན་ཟེར་དེ་གསུངས། ད་དེ་ཆི་ཟེར་དུས་དེ་ད་ལོག་མེན་གི་ཡར་ལྔ་མར་ལྔ་ཆ་ག་རྩིས་བཞག་རེད། ལོག་མེན་དཔེ་ཟིག་བཞག་ན་གི་ཅིག་ད་ལྟ་སྐྱེས་པ་ཟིག་ཡིན་ཁ་ཅིག་ཤིང་སྤྲེལ་ཟིག་ཡིན་དུས་ལོ་18་ཅན་ཟིག་གི་གཅིག་13་རེད། སྤྲེལ་13། 14། 15། 16། 17། 18། སྤྲེལ་སྟག་ཡོས། སྤྲེལ་བྱ་ཁྱི་ཕག་ཟིག་ར་ས་ཕག་ཟིག་རེད། ད་ས་ཕག་ཟིག་གི་ཡར་ལྔ་མར་ལྔ་ཡར་བརྒྱད་མར་བརྒྱད་བརྩི་དགོས་རེད་ཟེར་བཞག་རེད། ཆི་གི་བརྩི་དགོས་རེད་དུས་རང་ནས་རང་ཐེ་ཟེར་ཏེ་འདི་ཅིག་དྲ་མོ་དུ་ཁིར་ག་བརྩི་དགོས་རེད་ཟེར་ཏེ། རང་ནས་རང་ཐེ་ཟེར་དུས་ཁིར་ག་ནང་ཐེ་ག་བཞག་ད་དེ་ཡར་ར་ལྔ་མར་ར་ལྔ། མར་ར་ལྔ་བརྩི་དུས་ཁིར་ག་བརྩིས་མར་ར་ལྔ། ཡར་ར་ལྔ་བརྩི་དུས་ཁིར་ག་ཟེར་ན་ད་རང་གི་བབ་དུ་སྡོད་ཀྱི་ལོག་མེན་དུ་བརྩི་གཏོང་དགོས་རེད། དེ་འདི་ད་ཡར་ལྔ་གི་ཅིག་ཡར་ལྔ་བརྩིས་ན། ཕག་ཁྱི་ཕག་ཟེར་ད་ཕག་ཁྱི་བྱ་སྤྲེལ་ལུག་ཟེར་ར། ས་ལུག་ཟེར། ཨོ་ཡར་ལྔ་བགྲངས་པ་ཟེར། ཡར་ལྔ་ཡར་ར་བགྲངས་ནོ་ལྔ་བ་དག་གནམ་གྱི་འཇུ་ཐག་རེད་ཟེར། ད་དེ་ཆད་མ་ཆད་བརྩི་དགོས་དེ་ཟེར་དེ་དག་གནམ་གྱི་འཇུ་ཐག་ཆད་མ་ཆད་བརྩི་དགོས་དེ། དེ་དེ་ས་ལུག་དེ་དག་དེ་སྲོག་ལུས་དབང་ཐང་ཆ་ག་རླུང་རྟ་ཆ་མར་བརྩིས་ད་དེ་ད་ས་ལུག་དེ་རིགས་ཀྱི་དབང་ཐང་ནི་ངོས་ཟིན་ཚར་དེ། དེ་གི་རྩ་བ་དེ་གི་དབང་ཐང་ངོས་ཟིན་ཚར་དེ་ད་ལུས་ཟིག་བརྩི་གཏོང་དགོས་དེ། ས་ལུག་ཤིང་གི་ཕྱག་ལང་རྟ་ལུག་ལྕགས་གྲོག་མེ་འབུད་ལུས་མེ་ར་དེ་རེད། འོ་ད་ལུས་མེ་རེད། གྲོག་ས་རེད། ཕྱག་ལང་ཕག་ལུག་གསུམ་རླུང་དྲིལ་མེ་དེ་ད་རླུང་རྟ་མེ་རེད། འོ་ད་དེ་རེད། དེར་གི་ད་དེ་དེ་གི་དེ་ལུག་གི་སྲོག་ལུས་དབང་རླུང་བཞི་དུ་བརྩིས། རང་གི་སྲོག་ལུས་དབང་རླུང་བཞི་དུ་བརྩིས་ནི་ཐབས་བཞག་ནི་དེ་དེ་དེ་གི་དྲམ་ཁྲིད་ད་ཆི་ཟིག་ལོག་མི་ཡོད་ཡོད་མེད་བརྩིས་ནི་དེ་གནམ་གྱི་འཇུ་ཐག་ཆད་མ་ཆད་ལྟ་དགོས་བརྩིས་ནི་རེད་ཟེར་ནི། འོ་ད་དེར་གི་ན་ཉག་གི། དེའི་འཕྲོ་དེ་དེ་གི་དེ་མར་ར་ལྔ་བརྩིས་དེ་གི་སའི་རྟེན་ཕུར་བྱུང་མ་བྱུང་བརྩི་དགོས་ནི་རེད་ཟེར་གི། མར་ར་ལྔ་ད་དེ་ཕག་ཟེར་ཁུར་མ་མི་ཟེར་གི་མ་རེད། ད་དེ་ཕག་ཁྱི་ཕག་རེད། ཕྱོགས་གླང་སྟག་ཡོས། ཡོས་ཟིག་ར། མེ་ཡོས་ཟིག་མེ་ཡོས་ཟིག་གི་ཡར་ལྔ། ཡར་ལྔ་བགྲངས་པ་འཇུ་ཐག་མར་ལྔ། མར་ལྔ་ལུས་ཡིན་ནི་རེད། མར་ལྔ་ལུས་རེད། མེ་ཡོས་ཟིག་གི་ལུས་བཙལ་དགོས་རེད། མེ་ཡོས་ཟིག་མེ་དབང་ཐང་རེད། སྟག་ཞོག་རེད། ཆུ་ཡི་སྟག་ཡོས་བྱ་སྤྲེལ་ལྕགས་ཟིག་ཆུའི་སྟེང་གི་བརྩི་དགོས་ནི་མིན། ཆུ་གྲོག་མེ་རེད་ན་གྲོག་མེ་འབུད་རེད། ལུས་མེ་རེད། འོ་མེ་ཡོས་ད་དེ། དེ་ད་ལྟ་དབང་ཡང་མེ་ཡོས་གི་སྲོག་ལུས་དབང་རླུང་ཆ་རང་གི་སྲོག་ལུས་དབང་རླུང་བཞི་བོ་ལྟ་བུ་ནི་སའི་རྟེན་ཕུར་བུད་མ་བུད་བརྟག་དགོས་རེད་ཟེར། ད་ལྟ་དྲམ་ཁྲིད་དྲ་བུབ་ཁྲིད་དེ་མི་ནག་པོ་བ་འོང་ན་མི་ཡག་ནི་རེད། དེ་ཆི། དེ་འཕྲོ་ཡར་བརྒྱད་བགྲངས་པ་དེ་རེད། ཡར་ར་བརྒྱད་བརྩི་དགོས་རེད་དེ་རེད། ཡར་ར་བརྒྱད་ད་ལྟ་བརྩི་ལུགས་ད་རེད། ད་ནི་མ་ནི་རེད། ཀོ་བ་ཆ་ད་ལྟ་སྔ་མོ་མ་སོང་ནི་རེད། ད་དེ་དང་ཡར་ར་བརྒྱད་ནན་ད་ནོ་དཔེ་བཞག་ན། ཕག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། ཕག་ཁྱི་བྱ་སྤྲེལ་ལུག་རྟ་སྦྲུལ་འབྲུག་ས་འབྲུག་ཟིག་རེད་དེ། མ་ས་འབྲུག་མ་ཟེར་ད། མེ་འབྲུག་ཟིག་རེད་དེ། མེ་འབྲུག་ཟིག་གི་དེ་གི་སྲོག་ལུས་དབང་རླུང་ཆ་ག་བཏབ་དགོས་རེད། མར་ར་བརྒྱད་བརྩི་དགོས་རེད། འདི་ན་གཅིག་བཞག་བཞག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་ཟིག་ཕག་ཁྱི་ཕག་རེད། ཕྱོགས་གླང་སྟག་ཡོས་འབྲུག་སྦྲུལ་རྟ། ལྕགས་རྟ་ཟིག་ར། མར་ལྔ། མར་ལྔ་མ་ཟེར་ད་མར་བརྒྱད། འོ་ད་དེར་གི་རེད། དེའི་སྲོག་ལུས་དབང་རླུང་ཆ་ག་འཐབ་ན་ཆོག་རེད། རེད། ད་ནི་ད་ཁིར་གི་འབྱུང་རྩིས་ཁིར་གི་ལག་ལེན་གི་སྟེང་ན་དེར་གི་འཐབ་ནི་མ་རེད། ཚང་མ་སྲོག་ལུས་དབང་རླུང་བ། ཡར་ལྔ་གི་སྲོག་དང་བརྩི་བྱའི་སྲོག་གཉིས་ཀ་འཐབ། མར་ལྔ་གི་ལུས་དང་བརྩི་བྱའི་ལུས་གཉིས་ཀ་འཐབ། ཡར་བརྒྱད་གི་དབང་ཐང་དང་བརྩི་བྱའི་དབང་། བརྩི་བྱ་ཟེར་ན་གང་ཟག་རང་གི་ཟེར་ཏེ། བརྩི་བྱའི་དབང་ཐང་གཉིས་ཀ་དགྲ་མ་བུ་དགྲ་གྲོགས་གང་ཡིན་བལྟས། དེ་འཕྲོ་དེ་གི་མར་བརྒྱད་གི་རླུང་རྟ་དང་ནི་བརྩི་བྱའི་རླུང་རྟ་གཉིས་ཀ་མ་བུ་དགྲ་གྲོགས་གང་ཡིན་བལྟས། དེ་གི་བཞི་མི་མི་དགོས་ཀྱི་ད་འདི་ལག་ལེན་གི་སྟེང་དེར་གི་ལས་བོ་རེད། ཕྱིར་ན་རྩིས་རྩིས་དེ་ཞིབ་མོ་མང་བོ་རྒྱག་རྒྱུ་རེད། དེ་གི་མང་བོ་རྒྱག་རྒྱུ་ཆིག་ནང་དེར་གི་དཔེར་ན་ཡར་ལྔ་དེ་གི་བཞི་བཞག་མར་ལྔ་དེ་གི་ཐམ་གི་དེར་གི་སྲོག་ལུས་དབང་རླུང་བཞི་རེ་བཞི་རེ་བཞག་དེ་མི་བརྩི་རྒྱུ་ཡོད་རེད། ད་ནི་དེར་གི་མེད་ད་དགུ་ཡིན་ནི། ཡར་ལྔ་སྲོག་མར་ལྔ་ལུས། ཡར་བརྒྱད་དབང་ཐང་མར་བརྒྱད་རླུང་རྟ་ཡིན། ད་དེ་གི་བཞི་མི་མེད་ཀྱི་རླུང་རྟའི་དེ་གི་དེར་གི་ཡང་དེ་གི་བརྩི་ལུགས་ཡོད་ནི་རེད་ཟེར། ད་ཆ་དྲ་མོ་དེ་གི་བརྩི་ལུགས་ཆ་དེར་གི་རེད་རེད། དེ་འཕྲོ་དེ་གི་འཇོག་དུས་དེ་ཕྱིར་ར་འཐབ་དགོས་རེད། དེ་ཀྱི་རྣམ་པའི་གོ་བ་དཔེ་ཟིག་བཞག་ན། མ་བུ་དགྲ་གྲོགས་དེ་དུས་ཕྱིར་ར་འཐབ་ཟེར་ན་འདིར་གི་ཟེར་གྱི་རེད། དཔེར་ན། ད་དཔེར་ན་དེ་གི་དེ་བརྩི་བྱ་ཡ་དཔེར་ན་ཤིང་བྱི་ཟེར་ཁ་ཅིག་ཤིང་བྱི་ཟེར་ཁ་ཅིག་ ལོག་མེན་དེ་གི་དེ་མེ་སྟག་ཟེར་ཁ་ཅིག་དཔེར་ན་དེ་ད་ལྟ་དེ་དཔེ་བརྗོད་གི་ནང་དུ་བཞག་ག། དེ་འདི་མེ་སྟག་ཟེར་ནས་ན། ཤིང་བྱིའུ་ཡ་སྲོག་གི་འཐབ་ཀ་ཅིག་ཤིང་བྱིའུ་སྲོག་དེ་ཆི་ཟིག་རེད། བྱི་བའི་སྲོག་མཆུ་ར། རེད། དེ་གི་བྱི་ཕག་ག་མིན། སྲོག་མཆུ་རེད། མཆུ་རེད། མཆུ་འཐབ་བྱེད་དེ་འཐབ་བྱེད། ཧར་འཐབ་བྱེད་པོ་མཆུ་ཡིན་ནི་རེད། ཨོ། དེའི་འཕྲོ་དེའི་འཐབ་ས་དེ་ད་ལྟ་ལོག་མེན་མེ་སྟག་གི་དེ་གི་སྲོག་དེ། སྟག་གི་སྲོག་ཤིང་ར། ཤིང་ཟིག་རེད། ཤིང་འཐབ་གོ། ཡ་འཐབ་ཟེར་ན་ཅི་ཟེར་གྱི་ཐེབས་ཟེར་དུས། ད་ལྟ་འཐབ་བྱེད་ད་ལྟ་གང་ཟག་གི་སྲོག་དེ་མཆུ་ར། དེའི་མཆུ་དེ་ཧ་དེའི་ཤིང་ཟིག་ཡོད་ཀྱི་འོ་དེ་དེའི་མཆུ་དེ་མ་བུ་དགྲ་གྲོགས་གང་ཡིན་བསྟར་དགོས་རེད་ནམ། ཤིང་གི་མ་བུ་དགྲ་གྲོགས་གང་ཡིན་བསྟར་དགོས་མ་རེད། དེ་ཟེར་ན་ཁོ་རང་ཧ་ད་ན་ལོག་མེན་གི་སྲོག་དེ་རང་ང་མ་བུ་དགྲ་གྲོགས་གང་ཡིན་བསྟར་དགོས་རེད། ད་མདོར་ན་ཟབ་མོ་ཟིག་བཤད་ཆོག་ན། དེ་འདི་ད་མཆུའི་བུ་ཤིང་ར། བུ་ཁྲིད་དེ་དེ་མི་ཡག་ནི་རེད། དཔེ་བཞག་ན་དེ་གི་བུ་གི་མིའི་ལུས་ཁམས་གི་དེ་གི་དྭངས་མ་ཟིག་བླངས་འགྱོ་བོ་ནི་མིན། དེ་འདི་དགྲ་འཕྲད་ཀྱི་ལ་སོགས་པ་བུ་ཁྲིད་ནག་པོ་གཅིག་འཇོག་གོ་དེ་སྡེ་གི་ནག་པོ་ཟིག་འཇོག་གོ་དེ་དེ་རང་སྡེ་གི་ཟེར་གྱི་དེ་མཚོན་བྱེད་ཟིག་རེད། དེ་གི་ཆི་ཟིག་གི་མཚོན་བྱེད་དེ་དེ་བུའི་དེ་གི་མིའི་དེ་གི་ལུས་དྭངས་མ་ཁྲིད་སོང་ནོ་ཁྲིད་ཧ་ར་བླངས་སོང་ནོ་དེ་གི་ཚབ་བྱེད་དེ་སྡེ་གི་ནག་པོ་བཞག་དང་དེ། འོ་ད་དེར་གི་དེ་གི་འཐབ་བྱེད་ཟེར་དུས་གོ་ད་འཐབ་བྱེད་ཟེར་དུས་ཁིར་ག་སར་སྐྱེ་བཟུང་ད་དེ་ཁྱོད་གི་སྲོག་དེ་སྐྱེ་བཟུང་བ། ད་གནམ་ལོ་དེ་ཁྱོད་དགྲ་ལོག་བ་གི་དེ་བས་ལོག་བ་གི་དེར་གི་བསྟར་གོ་དེ། དགྲ་ལོག་བ་དེ་དགྲ་འཕྲད་དེ་གོ་དེ། བས་ལོག་བ་དེ་དེར་གི་གོ་དེ་མི། གནམ་ལོའི་སྲོག་སར་བླངས་ད་དེ་དེ་གི་གནམ་ལོ་དགྲ་ལོག་བ་གི་དེ་བས་ལོག་བ་གི་དེ་དེ་གོ་ལྡོག་སོང་དེ་དེ་ད་བཤད་ནི་མ་ད་ནི། འོ་ད་དེར་གི་འཐབ་ཟེར་གྱི་དེ་དེ་མི་ཟིག་རེད། འོ་ཞེ། ཡར་རྒྱུད་བགྲངས་པ་གནམ་རྒྱང་། གནམ་རྒྱང་ས་རྒྱང་ཟེར་རྒྱུ་ད་འདི་ཆ་ཅང་ཚིག་གི་དོན་ཅང་བཤད་ཀྱི་མེད་གི། ད་འཇུ་ཐག་ཟེར་དུས་ཧ་གོ་གི། ཡར་ང་བགྲངས་པ་འཇུ་ཐག་ཟེར་དུས་གནམ་གི་འཇུ་ཐག་ད་དབོན་པོ་གི་དེ་གི་ཟེར་དུས་གནམ་གི་དམུ་གི་དམུ་ཐག་ཟེར་ནི་ཡ་བ་འདྲ་འདྲ། འཇུ་ཐག་ཟེར་རྒྱུ་དེ་ཡོད་ཟེར་དུས་རྩིས་སུ་ནང་ན་ས་དཔྱད་སུ་ནང་ན་དེ་གི་འུ་ཅག་གི་བསྡུར་ས་སོགས་དེ་དུས་རྣམ་པ་ཀུན་ཏུ་དེའི་དེ་གི་ཡར་རྒྱུད་དུ་བརྩིས་ད་དེ་ནི་ལོག་མིན་ཡར་རྒྱུད་དུ་བརྩིས་ད་དེ་བསྡུར་ས་ཟིག་ག་སོང་ད་དེ་རང་ཁྱོད་རོ་ཟིག་ག་ཞིག་གི་ཧྲག་ནས་ན་བྱ་བཞིན་ནས་ན་དེ་དེ་གི་ས་དེ་དུས་དེ་དམུ་ཐག་སྐྱོང་ཟེར་རྒྱུ་ཟིག་ཡོད་རེད། དེ་གི་དམུ་ཐག་ཁྱེར་གི་སྐྱོང་དགོས་ཟེར་དུས་ལོག་མིན་དེ་གི་བརྩིས་ད་དེ་ནི་ལོག་མིན་གི་དེ་གི་ཡར་ང་བརྩི་དགོས་རེད། ལོག་མིན་གི་ཡར་ང་དེ་དེ་གི་རྒན་ཤོས་ཡིན་ན་དེ་གི་ད་ལུས་གི་དེ་གི་འབྱུང་བ་དེ་ལྟར་དགོས་རེད། དེ་ཤོ་བོ་དེ། དེ་འཕྲོ་དཔེར་ན་དེ་གི་བུད་མེད་ཅིག་ན་དབང་ཐང་གི་འབྱུང་བ་དེ་ལྟར་དགོས་རེད། སྐྱེས་པ་ཟིག་ན་སྲོག་གི་འབྱུང་བ་དེ་ལྟར་དགོས་རེད། རྒན་ཤོས་གཉིས་ཀ་ལུས་གི་འབྱུང་བ་དེ་ཡིན་ནི། རྒ་རྒས་ཟེར་འདྲ་ཞིག་ལུས་གི་འབྱུང་བ་དེ་ལོག་མིན་ཡར་ང་གི་ལུས་གི་འབྱུང་བ་དེ་གང་ཡིན་དེ་དཔེར་ན་ཡ་ལུས་གི་འབྱུང་བ་དེ་ས་ཡིན་ཁ་ཅིག་ད་སེར་བོ་ར། དམུ་ཐག་སེར་བོ་སྐྱོང་དགོས། དམུ་ཐག་སེར་བོ་སྐྱོང་ད་དེ་ནི་དེའི་དུར་ས་གི་ས་མྱིག་ཡོད་ས་བོའི་སྟེང་གི་ཡར་འདོམ་པ་13ཅན་གི་ཐག་དེ་མོ་སེར་བོ་བཀྲ་ནི་རེད། དེ་དང་དེ་མྱིང་དམུ་ཐག་སྐྱོང་ཟེར་དང་མི་ཅང་བ་མ་དེ་ཡར་ཐེ་ནི་འདོམ་པ་13ཅན་ཟིག་ཡོད་གོ་ལ་ད་ཧུར་བ་བཏབ་ད་དེ་ནི་དེ་ལྟར་གི་དེ་གི་མ་ར་མུ་ན་དུར་ས་ཁ་ན་སྐྱོང་ནི་ཡར་ཉིན་གི་དེ་གི་དེ་རང་དམུ་ཐག་སྐྱོང་ནི་རེད་ཟེར། ད་ལྟ་སྔོན་ཨ་ཙི་དེ་མོ་སྔོན་མ་གི་ཅིག་གི་ཆ་ག་འདི་ལོ་ཆ་ཞིག་སྔ་ན་ཨ་ཙི་བཤད་རེད། ད་ཡང་དུར་ཁྲོད་ད་འདི་མི་ཆ་དར་ཚ་འདི་ཡང་རིག་གནས་ཡང་དེ་ཟེར་གི་མོང་མོང་རེད་མ་རེད། དེ་གི་ཉམས་ད་དེ་ཀིར་ཀར་དངོས་པོ་ཆོས་ཉིད་དྲན་ན་ངི་ན་བི་གཅིག་ཡ་རག་གསར་བ་གི་དོང་དེ་དེ་ཡང་རྙིང་ང་ཚང་མ་ཧ་ར་ནུབ་རྒྱོ་རྒྱོ་དེ་མི་ཟེར་རག་ན་འདྲ་ཟེར་ན་བོད་གི་དེ་གི་དུར་འདེབས་ལུགས་དེ་ཀིར་ཀ་དུར་འདེབས་ལུགས་གི་སྔ་རེ་ཡོང་གོ་ད་དེ་སང་ཉིན་གནངས་ཉིན་མུ་ན་གཤིན་རྩིས་གི་སྐབས་འོ་རེ་གི་ཆ་འདི་སྔོན་འགྲོ་ཅང་འཇོན་མ་ར་ད་ད་དེ་གཤིན་རྩིས་གི་སྐབས་ན་དེ་ཟངས་སྒྱམ་གི་ནང་ན་དེ་བཤད་རྒྱོ་དུར་གི་རེད། དེ་གི་དུར་དེ་ལ་དེ་གི་དུར་ལྔ་དེ་གི་འདེབས་རྒྱོ་གོ་དེ་ས་འོག་ར་སྦ་རྒྱུ། ཆུ་ནང་ང་བསྐྱུར་རྒྱུ། དེ་འཕྲོ་དེ་གི་དེ་དཔེར་ན་མྱེ་སྲེག་རྒྱུ། དེ་གི་རོ་རུས་ཡིན་ཁུར་ཀ་ཡ་རོ་སྒམ་ནང་ང་བཞག་དེ་མྱིང་ང་རོ་སྒྲུབ་པ་ཟེར་ཏེ་དེ་གི་རོ་སྒམ་ནང་ང་འཇོག་རྒྱུ། ད་དེ་མོ་གི་དེ་གི་ཁུར་ཀ་རྩིས་བརྒྱབ་ད་དེ་ནི་གང་བྱེད་དགོས་བལྟས་ཡིན་ནི། དེ་དུར་གི་བྱས་ཡིན་ནི་སྔོན་གི་དེ་གི་བོད་གི་དེ་གི་ད་རོ་གི་ཁུར་ཀ་དུར་གི་དེ་གི་རིག་གནས་དེ་དེ་མོ་ཟིག་དེ་གི་ཡིན་ནི་རེད། དེ་གི་ཅིག་མང་ང་ཟིག་གི་བལྟས་ན་ཅིག་དེང་སང་ཅིག་ལབ་ཤིག་གི་ཅིག་བོད་གི་བྱ་བྱེད་ནི་ད་འདི་བ་ཅིག་བོད་ད་ཅིག་འདི་མོ་རིག་གནས་ཅིག་ཆི་ཟེར་རྒྱུ་དུར་རྫོང་གི་རིག་གནས་དེ་གི་མེད་ག་བསམ་ན་བོད་གི་དུར་རྫོང་ཟེར་གྱི་དེ་བསམ་གྱིས་མི་ཁྱབ་པ་ཟིག་དེ་གི་ཡིན་རེད། དེ་གི་ཅིག་ཆེས་ཕུན་སུམ་ཚོགས་པ་ད་ཁྱེད་རྣམ་པའི་གཏམ་ཆོས་སྦེ་དཀར་གི་སྨད་ཆ་གི་མགོ་དེ་ཐ་ར་ཟངས་སྒྱམ་ཟེར་གྱི་ཟིག་ཡོད་རྒྱུ་རེད། དེའི་ནང་དུ་ཐ་ར་ཟིག་ལྟོས་ད་ད་དེ་གི་ལྡེབ་མ་མདའ་ཚད་མའི་ལྡེབ་མ་ཨ་ཐོ་བརྒྱ་གི་ཙམ་ད་རོ་དེ་གི་དེའི་རུ་བ་ལུགས་ཆ་ག་དུར་རྫོང་བྱེད་ལུགས་ཆ་ག་བསམ་གྱིས་མི་ཁྱབ་པའི་རིག་གནས་དེ་མོ་ཕུན་སུམ་ཚོགས་པ་དེ་གི་དེ་ཡོད་ནི་རེད། བོད་ད་དེ་གི་དུར་རྫོང་གི་རིག་གནས་ཕལ་ཆེར་དེ་གི་བོད་གི་དུར་རྫོང་ཡིན་ནི་ཆ་ག་ད་ནི་ཨ་རབ་གི་དེ་གི་དཔེར་ན་ཨེ་ཇིབ་གི་དེ་གི་དུར་རྫོང་གཉིས་ཀ་ཧ་ལས་པ་དེ་གི་འདྲ་གི་ཟེར་བོ་དེ། ཨེ་ཇིབ་གི་དེ་གི་ཨེ་ཇིབ་གི་མི་ལོ་སྟོང་ཕྲག་བཞི་ལྔ་གི་དུར་ཆ་ག་ཅིག་ཅིག་ག་མ་ཡེ་དུར་གི་ཡ་རབ་བླངས་བྱུང་ནི་གི་ཅིག་དེང་སང་དེ་གི་བཤམས་སྟོན་ཁང་ཆེན་ནང་ན་དེ་གི་དེ་ཨེ་ཇིབ་རང་ན་ཡང་ཡོད། ཨ་རི་ན་ཡོད། མི་རྣམས་འཛམ་གླིང་གི་སྟེང་ན་དེ་བར་དྲ་དེ་མོ་མང་ལྟ་ས་ཁ་དེ་གི་རོ་དུར་གི་ལོག་ལོག་དེའི་མཐའ་ཁ་ན་རྒྱུ་སྐར་ཉི་བརྒྱད་གཟའ། དེ་འཕྲོ་འབྱུང་བ་ལྔའི་མཚོན་བྱེད་ཆ་ག་དྲག་བྱེད་ཆ་ག་བསྒྱུར་བྱེད་ཆ་ག་དུར་གི་བཞག་བོད་གི་ཟངས་སྒྱམ་ཨ་ན་མ་ན་དེ་གི་ཡིན་དགོས་རེད། ད་དེ་འདི་བོད་གི་རྩིས་རིག་གི་འབྱུང་རྩིས་གི་དེ་གི་རིག་གནས་དེ་ད་ནི་ད་དེ་གི་ཆི་ཟེར་རྒྱུ་རེད། ཨེ་ཇིབ་གི་རིག་གནས་འདྲ་འདྲ། རྒྱ་ནག་གི་དེ་ གི་རིག་གནས། རྒྱ་གར་གི་དེ་གི་དེ་དིར་རྫོང་གི་རིག་གནས་མང་བོ་ཟིག་འདྲེས་བསྡད་ཡོད་ནི་རེད། དེ་ཅང་མཐའ་གཅིག་ཏུ་དེ་གི་ཚང་མ་ཡིག་གཅིག་གི་མ་ར་གསུང་ད་ནི་རེད་ཟེར་གི་ཡོད་དྲི་ང་གཅིག་ཟེར་རྒྱུ་དེ་གི་ཅིག་ཨ་ར་སངས་རྒྱས་ཀྱི་ཆོས་གསུང་གསུང་ཡོད་ད་ནི་འགྲིག་བྱ་གོ་དྲི་ད་དེ་མི་ཅང་ཨེ་གོ་མ་ད་དེ་གི་ཉམས་མྱོང་མང་སོང་མ་རབས་སོགས་ཡོང་ནི་དེ་གི་རིག་གཞུང་ཟེར་གོ་ག་དེ་མི་ཟིག་དེ་གི་ཡིན་ན་ཐང་འདྲེ་ནི་ད་དུར་དུ་སོ་དེ་མི་བཤད་རྒྱུ་དེ་དམུ་ཐག་སྐྱོང་ཟེར་གྱི་ད་དེ་རང་ངས་ཡང་སྐད་ཆ་ལ་འཁྲུལ་ཡོང་འགྲོ་ད་ཉག་གི་ཉོག་འོ་དེ་རེད་ནི་དེ་དམུ་ཐག་སྐྱོང་ཟེར་གྱི་དེ་སོ་ཡར་ལྔ་བགྲང་བ་འཇུ་ཐག་གི་དེ་གི་ལས་རེད། དེ་གི་དེ་རིམ་པ་13་འདོམ་པ་13་དགོ་ཟེར་གྱི་ད་དེ་ཤ་བོན་པོ་གི་ཟེར་ཡིན་ཚ་གི་ན་གནམ་རིམ་པ་13་གི་སྟེང་ན་ཟེར་གྱི་འདྲ་འདྲ། མཆོད་མགོ་གཅིག་གཉིས་གསུམ་བཞི་13་ཟེར་དེར་གི་ཟེར་རེད། དེ་གི་དེ་ལྷ་བླ་མ་ཡི་དམ་བརྒྱུད་ད་འདྲེ་ཡིན་རྒྱུ་དེ་གི་དེ་13་ཟེར་གྱི་དེ་དེའི་གྲངས་ཀ་དེ་སོ་13་ཟེར་ཡི་ཧ་འཇོག་རྒྱུ་དེ་དེ་སེམས་ཐག་གི་དེ་གི་དེ་གི་ག་གནའ་གི་མྱི་གཅིག་གི་སེམས་གི་ནང་13་དེ་གཅིག་གནམ་རིམ་པ་13་གི་ཡང་སྟེང་ཡིན་གྱི་ཅན་པོ། འོ་ད་མཆོད་མགོ་གཅིག་གཉིས་གསུམ་བཞི་གི་ཅི་སང་གི་ནང་ན་དེ་མི་ཟེར་གྱི་ཡ་ཀ་དེ་གི། འོ་དེ་རེད། དེ་འདི་དེ་འདི་དམུ་ཐག་བརྐྱངས་ན་13་འདོམ་པ་13་གི་དེ་སྐྱོང་སྟོན་དགོས་ཟེར་རྒྱུ། ད་དེ་དེ་འདྲ་འདྲ་གནམ་རིམ་པ་13་གི་ཡང་སྟེང་ན་སྤྲུལ་པའི་དེ་གི་ཤེལ་དཀར་ཟེར་རྒྱུ་དེ་གི་ལྷ་ཡོད་གྲུབ། འོ་ད་དེ་མི་ཤ་ག་བཤད་རེད། ད་དེ་དེ་དང་གཅིག་པ་རེད། འདི་དེ་གི་འཇུ་ཐག་ཟེར་རྒྱུ་དེ་དེ་རེད་ཟེར་རེད། དེ་གི་ས་གི་རྟེན་ཕུར་ཟེར་དུས་རྐང་གཏད་ས་ཟེར་རེད། ད་དེ་དེ་གི་ས་དེ་དུས་དེ་གི་རྟེན་ཕུར་ཡོད་དགོས་ནི་རེད་ཟེར་ནི་རེད། དེ་གི་རྟེན་ཕུར་ཟེར་དུས་མ་ར་ཡང་འདོམ་པ་13་ཚུན་ཆོད་གི་ནང་དུ་ན། དཔེར་ན་དུར་ས་དེ་ནས་ནི་ངེས་པར་དུ་དེ་གི་ཡང་མིན་ན་ཡར་ས་རིས་རིས་དེ་མི་ཡོད་དགོས། ས་བོང་བོང་དང་རེ་ཅོག་ཚང་སོར་གོ་འདྲ་འདྲ་དེ་མི་ས་ལག་ལོག་ཡོད་ཁྲི་མོ་དེ་གི་ཡར་བོ་ལོག་འདྲ་འདྲ་དེ་མི་ཡིན་ན་ཆོག་གོ། ཡང་མིན་ན་རྡོ་ས་ཟིག་མ་དེ་མི་རྡོར་ལོག་ཡར་ཀྱི་ནི་མིན་ནི་ཁ་མར་འཁོར་རྡོ་འདྲ་འདྲ། ཡང་མིན་ན་རྡོ་གྲུ་བཞི་ཕ་བོང་ད་དེ་མི་ཁ་འོག་ན། ཡང་མིན་ན་ཤིང་སྤེན་བོང་ཅིག་དེ་མི་སུ་རུ་ཡིན་ན་ཅི་ཟིག་ཡིན་ན་ད་མདོར་ན་ཡར་དེ་གི་ལོག་ལོག་དེ་མི་ཟིག་དེ་མྱིང་ང་རྟེན་ཕུར་ཟེར་ཏེ། དེ་གི་འཇུ་ཐག་ད་དག་ལ་ན་ཡར་གནམ་དེ་འཇུ་ཐག་ཁུར་ཀ་དམུ་ཐག་སྐྱོང་རྒྱུ་འཇུ་ཐག་ཟེར། དེ་འཕྲོ་གཞུག་གི་རྟེན་ཕུར་ཟེར། འོ་ད་དེ་མི་དེ་ཆ་དེ་གི་ས་སྟེང་ང་དེར་གི་ཡོང་རེད། དེ་གི་རྩིས་ན་ཡང་དེར་གི་རྩི་རེད། དེ་གི་དེ་གནམ་རྒྱང་ས་རྒྱང་ཟེར་ཡ་གི། ད་དེ་གནམ་རྒྱང་ས་རྒྱང་ཟེར་ན། གནམ་རྒྱང་ཟེར་ན་ཕྱིར་གི་དེ་ནམ་མཁའ་གོ་ནི་ཨ་མིན་བསམ་གྱི་ཟིག་རེད་རེད། ད་དེ་ཁྱེད་རྣམ་པ་ཆེ་བཤད་པ་རྒྱོབ་ད། ནམ་མཁའ་ཟེར་གྱི་ཟིག་ཆ་དྲན་རྒྱོ་ནི་དེ་ཁྱེད་རྣམ་པས་ད་ཤེས་གི་རེད། ནམ་མཁའ་ཟེར་དུས་དེ་གི་འདི་དེ་གི་འདོམ་པ་གཅིག་ནང་ན་ལྟོ་ཆ་དེ་གི་ནམ་མཁའ་ལྔ་བྲན་ཟེར་གྱི་ཟིག་དེ་མོ་དེ་གི་ནམ་མཁའ་ཁུར་མ་བྲན་རྒྱུ། འབྱུང་བ་ལྔ་ཡིས་བྲན་རྒྱུ། མང་ཆེ་བ་སྔོན་པོ་ཡིས་བྲན་རྒྱུ། དེ་དེ་གི་དཔེར་ན་ཧ་ར་གོང་དཀར་འདྲ་འདྲ། དེ་འཕྲོ་དེ་གི་དཔེར་ན་དགྲ་གི་སྟེང་འཕེན་གྱི་དེ་མི་ཡོད་རེད། དེ་གི་དེ་མི་ཆ་ག་འདྲ་ཟེར་ན་ནམ་མཁའ་མགོ་ལྔ་བྱས་གནམ་མགོ་ལོག་དེ་གི་དེ་མི་མ་ར་འཛེར་རྒྱུ་དེ་འདྲ་འདྲ་བྲན་ལུགས་ཕྱི་ར་བྲན་ཕྱིར་ལྡོག་ཡིས་དེ་གི་དགྲ་ཤི་དུས་ཚེ་དགྲ་ཆ་ག་ས་ར་ནང་བཞག་རྩི་རྒྱུ་འདྲ་འདྲ། དེ་འཕྲོ་ས་ར་སྤྲང་བ་དང་ནི་སྐྱེད་སྐྱེད་དཔར་སྐྱེད་སྐྱེད་ཆ་དེ་མི་ཆ་ག་འདྲ་ཟེར་ན་ནམ་མཁའ་ཡིན་ན་དེ་གི་དེ་གྲོགས་ཁྲི་འདི་བྲན་དེ་ཡ་དེ་གི་འབྱུང་བ་ལྔ་བོའི་ཁ་དོག་ཆ་ག་གྲོགས་གྲོགས་ཁྲི་དེ་དེ་གི་བྲན་རྒྱུ་ཟེར་ནི་འདྲ་འདྲ། འོ་ད་དེ་མི་མང་ཡོད་རེད། ད་དེ་ཆི་གི་དྲ་མོ་དེ་ནམ་མཁའ་ཟེར་རེད། དེ་གི་ནམ་མཁའ་ཟེར་གྱི་དེ་ཕྱིར་གི་དེ་གི་འདི་འབྱུང་རྩིས་གི་རིག་གནས་དེ་གི་གནམ་ས་གཉིས་ཀ་དེ་གི་རྩི་ག་གི་དེ་གི་གནམ་ས་ཟེར་དེ་གི་རྩི་གོ་ནི། གནམ་རྒྱང་ཟེར་གྱི་དེ་དེ་གི་ནམ་མཁའ་དེ་གི་ཁུར་གི་ཆེ་ཆུང་འདྲ་བོ་ད་ནམ་མཁའ་ཆི་མི་ཟིག་རེད། ས་རྒྱང་ཟེར་ན་དེ་གི་ས་གཞི་གཉིས་ཀ་གནམ་ས་གཉིས་ཀ་ད་ནི་དེ་གི་འཇུ་ས་ད་ནི་རྟེན་ས་དེ་དེ་བཞི་དེ་ཟེར་ནི་ཨ་མིན་ས་འཇུ་ས་རྟེན་ས་གཉིས་ཀ་ད་རེད། ད་ནི་གནམ་རྒྱང་ས་རྒྱང་ཟེར་ན་གནམ་དང་ས་གཉིས་ཀ། རྒྱང་ཟེར་ན་དེ་ག་ར་ཁུར་གི་རྒྱ་ཆེ་ནི་དོན་དག་ཡིན་ན་བསམ་གྱི་ཟིག་ངར་གཅིག་ན་རྒྱང་ཟེར་ན་ཕྱིར་གི་ཆེ་ཟིག་ཟེར་ནི་རེད་ན། དེ་རྒྱང་བཞག་ཟིག་ས་ར་ཁུམ་སོང་ནོ་ཆུང་ཆུང་ཟིག་ད་རྒྱང་བཞག་དུས་གཅིག་ཏུ་ཆེ་སོང་ནོ་དོན་དག་ཟིག་རེད་ན། དེ་འདི་འདི་དེ་གི་རྒྱང་ཟེར་གྱི་དེ་ཚོ་ཡི་གེ་ཆེ་ནང་ན་ཡིག་རྙིང་གཅིག་གི་ནང་ན་རྒྱང་ཟེར་ཡ་ཧ་ཡི་བ་སྔོན་འཇུག་ཅན་ནི་ཧ་ར་རྒྱང་དེ་ཡོད་གི། ད་འདི་ན་རྒྱང་འདྲི་ག་ཟེར་ཡོད་གི། ད་ནི་བཤད་ཚིག་གི་ཁྱད་པར་ཡིན་ནི་རོ། འོ་ད་དེར་གི་རེད། ད་གི་དེ་གནམ་རྒྱང་ས་རྒྱང་དེ་ཚོ་དེར་གི་དེ་མེད་གོ་བ་ལེན་རྒྱུ་ཨེ་ཡིན་ན་ཟེར། ད་ཅང་འགྲེལ་བ་གི་ཆ་ཡིན་ན་ཅང་མེད་གོ། དེ་གནམ་རྒྱང་ས་རྒྱང་ས་གནམ་གཉིས་ཀ་མཚོན་གྱི་ཡིན་ནོ་ཅང་བཤད་མེད་གི། ད་ནི་ཨེ་ཡིན་ན་བསམ་གྱི་ཟིག་རེད། ཡར་རྒྱུད་བགྲང་བ་གནམ་རྒྱང་ལ། མར་རྒྱུད་བགྲང་བ་ས་རྒྱང་ཡིན། དེ་བཤད་ཆོག་ཡང་ཡང་རྩི་ལུགས་གཅིག་བཤད་དེ། རང་གི་ལོག་མེན་ཟེར་རེད། ད་ཁྱེད་ཀྱི་རང་གི་ལོག་མེན་དེ་རྩིས་ཚར་འགྲོ་གི་ཆེ། ད་ལྟ་ཆུ་ཕག་ཟིག་ཡིན་ད་ན། འོ་རང་གི་ལོག་མེན་སྲོག་དབང་གཉིས་ཟེར། ཁྱོའི་ལོག་མེན་གི་དེ་གི་སྲོག་དང་དབང་ཐང་གཉིས་ཀ་དེ། རང་ལུགས་སྲོག་དབང་གཉིས་ཀ་ཡི་དགྲ་རུ་གྱུར་ཚེ་ཟེར་རེད། ཁྱོའི་ལོག་མེན་གི་སྲོག་དབང་གཉིས་ཀ་དེ་ཁྱོད་ཀྱི་ལོ་གི་རང་ལོ་གི་ཁྱོད་ཀ་ལོ་དེ་དེ་གི་དཔེར་ན་ཁྱེད་ད་ལྟ་ཤིང་སྤྲེལ་ཅན་ཟེར་མིན། དཔེ་བཞག་ན་ཟེར་ནི། དེའི་དེ་གི་སྲོག་དང་དབང་ཐང་གཉིས་ཀ་གི་དགྲ་ལོག་ན། དགྲ་རུ་གྱུར་ཚེ། ཕོ་ལོ་དང་མོ་ལོ་སོ་སོ་ཕན་ཚུན་དུ་རང་བདུད་ཆད་ཅིང་གཞན་བླན་ཁྱིམ་ཟེར་ནི་རེད། ད་ཕོ་ལོ་དགྲ་ལོག་སོང་ནས་ན། ལོག་མེན་གི་སྲོག་དབང་གཉིས་ཀ་ཁྱོའི་སྲོག་དབང་གི་དགྲ་ལོག་སོང་ནས་ན། ཕོ་ལོ་ཟིག་ཡིན་ན་ཟེར་རེད། ལོག་མེན་དེ་ཕོ་ལོ་ཟིག་ཡིན་ན། གཉིས་ཀ་ཕོ་ལོ་ཡིན་ན། ཁྱོད་ཀ་ཕོ་ལོ་ཡིན། ལོག་མེན་ན་ཕོ་ལོ་ཡིན་ན། རང་བདུད་ཆེ་ལག་གཞན་གླེན་འཁྱམ་ཟེར། ཁྱོད་དགའ་ཕོ་ལོ་ཡིན་ནི་ནི་ལོག་མེན་མོ་ལོ་ཡིན་ད་དོ་ན། ད་ལྟ་དཔེ་བརྗོད་གི་སྟེང་ན་བཤད་ད་གི་ད་གཞན་བདུད་འཁྱམ་རང་ད་གླེན་འཁྱམ། འོ་ད་དེར་གི་ཟེར་དགོས། གཞན་གླེན་འཁྱམ་ཟེར། དཔེར་ན་ད་ལྟ་དཔེ་བརྗོད་གི་སྟེང་དུ་མ་ཟིག་གོ་འོང་གི། དཔེར་ན། ལོག་མེན་ཤིང་སྟག་ལ། ས་ཁྱི་ས་འབྲུག་བདག་སྤྱོད་དང་ཟེར་ཏེ། ལོག་མེན་ཤིང་སྟག་ཟེར་ག་ཅི་འདི་རེད། ཤིང་ཕོ་ལོ་ཟིག་རེད་ན། ད་ལྟ་གི་རྩིབ་ཕྱིའི་གང་ཟག་དེ་ཁྱི་འབྲུག་གཉིས་ཀ་གང་རུང་ཟེར་ཁ་ཆེ། དེ་ཁྱི་འབྲུག་གཉིས་ཀ་ཕྱི་སྐོར་གྱི་ཆུ་ཨ་རོ་ཟེར་དུས། དེ་ཁྱི་འབྲུག་གཉིས་ཀྱི་འདི་རེད། ས་ཁྱི་ས་འབྲུག་ཟེར་དུས་སྲོག་ནི་ས་ཡིན་ཏེ། དབང་ཐང་ས་ཡི་ད་འདི་དེ་ད་དེ་ལོག་མེན་ཤིང་སྟག་ཟེར་དུས་ལོག་མེན་གི་སྲོག་དབང་ཉ་ཤིང་ཡིན་ཏེ། འདིའི་སྲོག་དབང་ཉ་ས་ཡི་ད་འདི་གཉིས་ཀ་དགྲ་ལོག་ཁ་ཉ་ནི་མིན། དེ་གི་དཔེ་དེ་དཔེ་བརྗོད་དེ་གི་བཞག་ད་ནི་རེད། དེ་འདི་དེ་གི་དེ་ས་ཁྱི་ས་འབྲུག་གཉིས་ཀ་བདག་སྤྱོད་དེ་འདི་རེད། གཉིས་ཀ་ཕོ་ལོ་ཕོ་ལོ་ལ་ཕོ་ལོ་བབས་བཞག་རེད། ལོག་མེན་ཕོ་ལོ་བདག་བཅད་ད་ནོ་བདག་སྤྱོད་ཟེར། གལ་ཏེ་དེ་གི་ས་ཁྱི་ས་འབྲུག་གཉིས་ཀ་ལོག་མེན་དེ་གི་གླང་ལུག་གཉིས་ཀ་བབས་བོ་ན་གླེན་འཁྱམ་ཟེར་དགོས་ནི་རེད། དེ་ཅི་ཞིག་རེད། ས་ཡི་གླང་ལུག་གླེན་འཁྱམ་མོ། ལོག་མེན་ས་གླང་དང་ལོག་མེན་ས་ལུག་འདྲ་ཟིག་ས་ཁྱི་ས་འབྲུག་གཉིས་ཀ་བབས་བོ་ན་དེ་མྱིང་ང་དཔེར་ན་གླེན་འཁྱམ་ཟེར་དགོས་ནི་རེད་ཟེར། དེ་བཞིན་དུ་ལོག་མེན་ཤིང་ཡོས་ཚེ་དེ་ད་ལོག་མེན་མོ་ལོ་བསྒྱུར་བཞག་རེད། ལོག་མེན་ཤིང་ཡོས་བབས་བོ་ཀ་ཅི། ས་གླང་། ད་ལོ་མོ་ལོ་བསྒྱུར་ད་དེ་གང་ཟག་གི་ལོ་དུ་ས་གླང་ས་ལུག་གཉིས་ཀ་གང་རུང་ཟེར་ཁ་ཆེ། ས་གླང་ས་ལུག་དེ་དུས་དེ་མོ་ལོ་ཅན་པོ་ཁུར་ཀ་བདུད་ཆུ་ཟེར་གོ་ནི་རེད། ཕོ་ལོ་ཅན་པོ་ལོག་མེན་ཕོ་ལོ་བབས་བུ་བྱུང་དུས་གླེན་འཁྱམ་ཟེར་གོ་ནི་རེད། དེ་གསུངས་བཞག་ས་གླང་ས་ལུག་བདུད་ཆུ་ཅིང་། ས་ཡི་ཁྱི་འབྲུག་གླེན་འཁྱམ་འགྱུར། དེ་ཡིས་ཀུན་ལ་འགྲེ་བར་བཤད། ད་དེ་གི་འདི་ལྟར་བཤད་ན་ལོ་རྒན་60་ཐམ་པ་བོ་དེ་ལོག་མེན་ཆ་གི་བབས་འོང་དུས་ཕྱིར་གི་གྲོགས་དབང་ཉ་དགྲ་ལོག་ཡོད་མོད་ད་གོ་རེད། མ་འོ་ན་མ་འོ་དེ་ཙང་དེ་སྟེང་ན་མ་མེད་ནི་དག་རེད། བདག་སྤྱོད་གླེན་འཁྱམ་གི་སྟེང་ན་མེད་ནི་རེད། གལ་ཏེ་དེ་མོ་ཟིག་བབས་ཡོང་ན་བདུད་འཁྱམ་གི་སྟེང་བདག་སྤྱོད་གི་སྟེང་ན་ཡག་གི་ད་གླེན་འཁྱམ་གི་སྟེང་ན་ཡག་གི་ལྟར་གོ་རེད། བདག་སྤྱོད་གི་སྟེང་ན་ཡོད་དུས་ངེས་པར་དུ་དེ་གི་ད་ལོ་ཁྱོད་ནད་ད་དེ་མོ་དེ་གི་ཡོང་ནི་རེད། དེ་དེ་གི་དཔེར་ན་ཚིག་སྒྲུབ་ཆུ་བླུག་ཟེར་ནི་འདྲ་འདྲ། གཤིན་རྗེ་ཚོང་ལོག་ཟེར་ནི་འདྲ་འདྲ། ད་དེ་གི་དེ་ཅིག་ཁུར་ག་ཨ་ར་ལྷ་འདྲེ་གཏོང་རྒྱུ་རེད་ཅི་ཆ་ག་བདག་སྤྱོད་གི་སྟེང་ང་ཐོན་དུས་དེ་མོ་ཆ་ག་དེ་གི་དགོས་ནི་རེད། གླེན་འཁྱམ་གི་སྟེང་ང་ཐོན་དུས་དེ་གི་དེ་བླ་བླ་བྱེད་ཀྱི་ཟེར་ནི་འདྲ། བླ་འགུག་ཡེད་ཀྱི་ཟེར་ནི་འདྲ། ཚེ་སྒྲུབ་ཚེ་འགུག་ཡེད་ཀྱི་ཟེར་ནི་འདྲ། དེ་མོ་ཆ་ག་དེ་གི་དགོས་ནི་རེད། གླེན་འཁྱམ་གི་སྟེང་ང་ཐོན་ནོ་ན། ནད་པ་ཚོ་དེ་མོ་གླེན་འཁྱམ་གི་སྟེང་ན་ཡོད་ན། རྟེན་འབྲེལ་སྒྲིག་འདྲེ་ན་དེ་མོ་ཆ་ག་ཚོ་བླ་འགུག་འདྲ་བྱ། ད་ལོག་མེན་དེ་གི་གླེན་འཁྱམ་གི་སྟེང་ན་ཡོད་ན། འོ་ད་དེ་མོ་ཡེད་དགོས་ནི་རེད་ཟེར། འོ་དེ། དེ་ཡིས་ཀུན་ལ་འགྲེ་བར་བཤད། དེ་གི་ཤིང་གི་ཕ་ཁུ་མེ་གསུམ་བརྩི། མེ་ཡི་བུ་ཚ་མར་མེར་བརྩི། ས་ཡི་ས་ཞིང་ཡུལ་འཁོར་བརྩི། ལྕགས་ཀྱི་ཞིང་ཉེ་ནོར་དང་གྲོགས། ལྷ་དང་སྲུང་མ་བརྩི་བར་བྱ། ཆུ་ཡི་གཉེན་ལམ་མཐའ་བཞི་བརྩི་ཟེར་བཞག་ཟེར། དེ་ཆི་ཟེར་གྱི་དེ་ཟེར་དུས་དེ་ད། ཤིང་གི་ཕ་ཁུ་ཤིང་གི་ཕ་ཁུ་མེ་གསུམ་བརྩི་ཟེར་བཞག་ན། ཐམ་ཡ་ཐ་ན་གི་ཅིག་ཡོད་རེད། ལོག་མེན་བརྩི་དུས་དེ། ལོག་མེན་དེ་གི་ད་དཔེར་ན་ཕོ་ཁྱི་ཕོ་ཁྱི་གནམ་སྒོ་ཟེར་བཞག་མིན། ད་ཁྱོད་དཔེར་ན་ཡ་ལོག་མེན་ཁྱི་ཟིག་བ་བོ་ག་ཅི་ཁྱོད་གནམ་སྒོ་བཏང་ན་ཡོད། ད་དེ་ལོག་མེན་འདིའི་དབང་ཐང་ད་ལྟ་གི་ཅིག་བརྩི་ཡོད་ད། བརྩི་འོང་དུས་དེ་དབང་ཐང་ཤིང་འདྲ་ཟེར་ན། ཕ་ཁུ་མེ་གསུམ་གི་ཚ་ས་བརྩི་དགོས་དེ་ཁྱེར་ག་བརྩི་ཉན་མ་དེ་ཟེར་གྱི་དེ། ད་འདི་གོ་དོན་འགྲོ་གོ་བ། ད་ད་གནམ་སྒོ་ཕྱེ་ཡག་ཟེར་དེ་སེ་གནམ་སྒོ་ཕྱེ་ཡག་ཟེར་དེ་ཤིང་གི་ཕ་ཁུ་མེ་གསུམ་བརྩི་ཟེར་དེ་ཕ་ཁུ་མེ་གསུམ་གི་སྟེང་གནམ་སྒོ་ཕྱེ་ཡག་གི་ད་ལོ་དུ་ཆ་ཅིག་དུར་ངོ་བབ་ནི་རེད་ཟེར། ད་མདོར་ན་དུར་ཁ་ཚེར་ལོག་དུར་ཁ་རྒྱུས་འགེབས། འོ་དེ་གི་ད་དུར་ལོག་དུར་ལུས་དུར་མཚན་གསོལ་བ་ཟེར་གྱི་ད་དེ་མོ་ཁུར་ག་དེར་གོ་ནི་བཅོས་དཀའ་མོ་ཡོད་རེད། དུར་ལུས་ཧ་ཅང་ཆེན་པོ་དེ་གི་དེ་ཡོད་རེད། དེ་གི་དེ་མ་60་70་ཅན་གི་དུར་ལུས་འདོན་གྱི་དུར་ལུས་ཟེར་གྱི་དེ་དེ་གི་ཆི་ཟིག་རེད། དེ་དེ་ཡིན་རྒྱུ་དེ་གི་དེ་ཁུར་ག་དུར་བདག་ཆ་ག་དེ་མོ་ངར་ཅིག་ལུས་ཀྱི་བུ་ཆུང་དཀར་ནག་ཟེར་གྱི་འདྲ་དེ་མོ་ཡོད་རེད་མོ། དེ་གི་དེ་མོ་ཆ་ག་ཨ་ར་འཇའ་བ་སྐད་ད་དེ་ད་ད་རུང་ལྐོག་མ་ཙང་ནི་ཧ་རེད། ཉི་མ་ཆ་རེ་ང་འགྱོ་མི་བསམ་གི་ཅན་པོ་ཟེར་གོ་རེད། དེ་མྱིང་ང་དུར་ལུས་ཟེར་ག་གི་དེ་གི་དེ་དུར་མཚན་གསོལ་བ་བརྩིས་ན་ཕ་མྱེས་ཡང་མྱེས་ཆ་གི་དེ་གི་ཕ་མྱེས་ཡང་མྱེས་དེ་གི་ཨ་ར་གཞི་བདག་ག་ལོག་སོང་ནོ། དེ་མོ་ཆ་གི་དེ་གི་ད་ལེན་འགྱོ་རྒྱུ་ཡོད་ག་གི་བྱེད་ན་ཡོང་རྒྱུ་དེ་ཅན་པོ་དེ་ཡ་ར་གསོལ་ནི་ཡ་ར་བསྐང་ཡིན་ནི་ད་དེ་མིན་ན་དེ་གི་མི་སྐྱོན་ནི་རེད། དུར་མཚན་གསོལ་བ་དུར་ལུས་དུར་ཁ་རྒྱུས་འདེབས་དེ་དུས་དུར་སྒོ་ཕྱེ་ནོ་ཧ་ར་དུར་ཁ་གསོ་ཞིག་ད་དེ་ནི་ཁ་བཀབ་ཧ་ར་དུར་ཟིག་ཡོང་ནི་ཨ་ན་མ་ནི་ད་ནི་མྱིང་ང་དུར་ཁ་རྒྱུས་འདེབས་ཟེར་ནི། འོ་ད་དེ་མོ་གི་སྐོར་བ་ཆ་གི་བཅོས་དགོས་ནི་རེད་ཟེར་རེད། དཔེར་ན་དེ་གི་དཔེ་བཞག་ན་ད་ཤིང་གི་ཕ་ཁུ་མེ་གསུམ་ས་གནམ་སྒོ་བྱུང་ན་དུར་སྒོ་ཕྱེ་ནི་མིན། འོ་དུར་གི་རྩི་རེད་ཟེར། ཕ་དང་ཁུ་བོ་མེས་པོ་གསུམ་གི་ས་རྩི་ནི་རེད་ཟེར་ནི་རེད། དེ་གི་མེ་ཡི་བུ་ཚ་མར་མེ་བརྩི་ཟེར་དུས་མེ་གི་དབང་ཐང་མེ་ཅན་གི་དེ་གི་ཁྱོད་ཆི་ཟིག་གི་སྟེང་ང་ཐོན་ན་གནམ་སྒོའི་སྟེང་ང་ཐོན་རེད། ཆི་ཟིག་སུ་སང་ཅན་པོ་རྩིབ་རེད་ཟེར་ན་བུ་ཚ་མར་མེ་ད་དེ་གི་རྩིབ་ནི་རེད་ཟེར་རེད། རང་གི་བུ་ཚ་བོ་གཙོ་བོ་མར་མེ་གཙོ་བོ་སྣག་ ད་ངས་བརྒྱ་རིས་དང་རྣག་གཉིས་ཡོད་ནི་ནང་གི་རྣག་ཅན་པོའི་ཕྱོགས་ལྟར་གོ་དེ་མར་སྐོར་གི་ཉེས་པ། མ་གི་ཉེས་པ་ཅན་པོ་དེ་སང་ཅན་པོ་དེ་རྣག་ཟེར་ནི་རེད། དེ་གི་དེའི་ཕྱོགས་དེ་གི་བརྩི་ནི་རེད་ཟེར། མེ་ཡི་བུ་ཚ་མར་མི་དེ་བརྩི། ས་ཡི་ས་ཞིང་ཡུར་མཁར་བརྩི་དེ་དེ་ས་གི་དེ་གི་དེ་ས་ཞིང་ཡུར་མཁར་དེ་དེ་ཁྱེར་གི་ཡུར་བ་ཁང་བ་ཡིན་ན་དམ་འབྲོག་པ་ཡིན་ན་སྦྲ་ཁྱིམ་ལ་སོགས་པ་དེ་མིའི་དེ་གི་དེ་དེ་ཅིག་གོད་ཁ་བོར་ཡོང་རྒྱུ། དེ་མིའི་ནོར་གོད་ཁ་བོར་ཡོང་རྒྱུ་དེ་མིའི་བརྩི་ནི་རེད་ཟེར། ས་ཡི་ས་ཞིང་ཡུར་མཁར་བརྩི། ལྕགས་ཀྱི་ཞིང་གཉིས་དེ་དེ་ལྕགས་ཀྱི་དེ་གི་དེ་ཞིང་བོ་གི་སྐོར་དེ་བརྩི་རེད། ད་ཞིང་པོ་དེ་ལ་གཉིས་ཡོད་ནི་རེད། དེ་གི་ཕ་གི་ཕྱོགས་ན་ཞིང་བོ་གཉིས། མ་གི་ཕྱོགས་ན་ཞིང་པོ་གཉིས་ཡོད་ནི་རེད། གཙོ་བོ་འདི་ཞིང་གཉིས་དེ་མ་གི་ཞིང་པོ་རེད། ད་ནི་ད་དེ་གི་ཕྱིར་གི་ཞིང་གཉིས་བཞི་དེ་དེ་གི་ཟེར་ནི་ཡོད་ཡོད་གི། དེ་གི་ཞིང་གཉིས་བཞི་བརྩི་དེ་དཔེར་ན་ཕ་གི་དེ་གི་ཕ་ཞིང་ད་ནི་ཕ་གི་མ་ཞིང་། མ་གི་ཕ་ཞིང་ད་མ་གི་མ་ཞིང་། དེ་མྱིང་ང་དེ་གི་ཞིང་ཟེར་དེ། ད་ནི་ད་ལ་ཕྱི་གི་བརྩིས་ན་དེ་གཞུག་གི་དེ་འདི་ན་གཉེན་ལམ་མཐའ་བཞི་ཟེར་རྒྱུ་དེ་ཞིང་བོ་བཞི་དེ་ཟེར་ནི་རེད། དེའི་དེ་གི་འདི་ན་ཞིང་གཉིས་ཟེར་རྒྱུ་བོ་ཅོ་དེ་རང་གི་ཞིང་པོ་ངོ་མ་བོ། རང་རང་ཞིང་བོ་ངོ་མ་ཟེར་གོ་ནི་རེད་མོ། དེ་དེ་སྐོར་གོ་ནི་རེད་ཟེར། ད་དེ་ལ་ཕར་ཅི་ཡིན་ནི་འགྲིག་རེད། དེ་འདི་ལྕགས་ཀྱི་ཞིང་གཉིས་ཟེར་རྒྱུ་དེ་རང་གི་ཞིང་བོ་ངོ་མ་བོ། ད་ནི་དེ་འཕྲོ་ནོར་དང་གྲོགས་པོ། དེ་མི་གི་ཕྱོགས་དང་ནི་དེ་གི་ལྷ་དང་སྲུང་མ། ལྷ་འཁྲུག་འགྱོ་མི་འགྱོ། ད་ལོ་གཅིག་ལྷ་དེ་གི་ལྷ་ངོ་དམའ་གི་ཟེར་རྒྱུ་ཡ་ཀ་ཅིག་དེ་མོ་བ་ད་ཅི་བ་ཅིག་གི་ཅིག་ཅིག་ཡིན་དུས་ཁྱོད་ད་ལོ་ལྷ་ངོ་དམའ་གི་ཟེར་རྒྱུ་ད་འདི་མི་བྱ་ཟེར་ཏེ། ལྷ་ལ་འདོན་ཞུ་ཟེར་ཏེ་འདི་མྱིང་ང་དཔེ་ཟིག་བཞག་ན་ད་ཁྱོད་གནམ་སྒོ་བ་བོ་ཀ་ཅིག་གནམ་སྒོ་བ་འདི་དེ་དེ་གི་དེ་དབང་ཐང་ལྕགས་ཡིན་ཀ་ཅིག་ད་ནི་ད་ལྷ་ཁྱོད་ལྷ་དང་སྲུང་མ་གི་ཕྱོགས་ཡང་ནི་ཅིག་དེ་གི་དཔང་ཚུལ་ཁྲོ་མོ་སྒོ་གི་འཁྲུག་ཁང་། འོ་ད་དེ་མི་ཆ་ག་དེ་གི་ལྷ་འདོན་ཞུ། འོ་ད་ལྷ་ངོ་ལྷ་གྲུབ་གི་བུ་འགྱོ། ད་དེའི་དེ་གི་ད་ཆ་གོ་ལུས་སང་ཟེར་ནི་འདྲ་འདྲ། དཔེར་ན་འཁྲུག་ཁང་ཟེར་ནི་འདྲ་འདྲ། དེ་ཡ་བ་ཆ་ག་རེད། དེ་གི་སྲུང་མ་གསོལ་མཆོད་དེ་གི་ལྷ་དང་སྲུང་མ་གསོལ་བྱ། ཕྱིའི་གཉེན་ལམ་མཐའ་བཞི་བརྩི་བརྩི་དེ་ད་ད་ཟེར་རྒྱུ་གོང་ན་ཞིང་པོ་བཞི་དེ་དེ་གི་དེ་གཉེན་ལམ་མཐའ་བཞི་བརྩི། དེར་གི་དེ་གི་བཤད་ཅང་ན་ཉན་འདྲི། ཡང་མིན་ན་གཉེན་ལམ་མཐའ་བཞི་བརྩི་དུས་མཐའ་གཅིག་ཏུ་ཅང་ཞིང་པོ་ཅང་མི་བརྩི། ཕ་གི་ཕའི་ཕྱོགས་ཀྱི་ཉེ་བ། མའི་ཕྱོགས་ཀྱི་ཉེ་བ། ཕ་གི་ཕ་མ་གཉིས་ཀྱི་ཉེ་བ་གཉིས་ཀ། མ་གི་ཕ་མ་གཉིས་ཀྱི་ཉེ་བ་གཉིས་ཀ། ཉེ་བ་ཟེར་རྒྱུ་དེ་ཡང་དེ་གི་གཉིས། ཉེ་བ་ཟེར་རྒྱུ་དེ་ཐམ་ཞིང་བོ་ཅན་པོ་དང་ཨ་ཁུ་གཉིས་ཀ་ལེན་སྟོན་དགོས་ནི་རེད། དེ་བརྩིས་ཚར་ནི་མི་ཐམ་ལ་ན་ཞིང་ཉེ་ཟེར་རྒྱུ་ད་ཡིན་ན་ཨ་ཁུ་མི་གསུམ་བརྩི་ཟེར་རྒྱུ་བླངས་ཚར་ཏེ། དུ་མེད་ཧ་ར་རི་ཐོག་གཅིག་སོང་ཚར་ནི། ད་དེ་མི་ཡོད་དྲི་ན་ཧ་ར་ཧ་ར་ཉེ་རང་དུ་བདུན་བརྒྱུད་ཚུན་ཆད་བརྩིས་ནུ་དང་ཧ་ར་ཧ་ར་ཇེ་རིང་ཇེ་རིང་ཇེ་རིང་བུད་འགྱོ་ནི་མིན། ཚན་པ་གཅིག་སོང་ཚར་ནི་ཅན་པོ་གཉེན་ལམ་མཐའ་བཞི་ཟེར་རྒྱུ། མཐའ་ཟེར་རྒྱུ་ཚིག་འདི་དེར་གི་དེ་གི་འབྲེལ་ནས་ཡོད་དྲི་དེ་གི། ད་ཡང་མིན་ན་ཞིང་བོ་བཞི་དེ་ལ་གཉེན་ལམ་མཐའ་བཞི་བརྩིས་བརྩིས་ན་ཆོག་ནི། ཕྱི་ཡི་གཉེན་ལམ་མཐའ་བཞི་བརྩི་བརྩིས། འོ་ད་དེ་བཤད་ཅག་ཟིག་ད་འདི་མན་ཆོད་གི་ཐ་ར་དེ་གི་འདི་བརྩི་གོ་གི། དེ་གི་ད་ལོ་ཐེག་ཟེར་དེ་གི་ལོ་སྐྱོན་ཟེར་རྒྱུ་ཆ་བཤད་དྲི། ལོ་སྐྱོན་ཅན་ཡོད་དྲི། དེ་ལས་གཞན་ཡང་བཤད་པར་བྱ། གཅིག་པ་རང་འགག་འོ་ད་འདི་ན་དེ་ཅང་མ་རེད། གཅིག་པ་རང་འགག་ཟེར་དུས་ད་འདི་མཐའ་གཅིག་ཏུ་ལོག་མེན་ན་ཅང་ཟེར་ནི་མ་རེད། ལོ་ལོག་མེན་གཉིས་ཀ་གོ་དགོས་རེད། ཁྱེད་རྣམ་པས་གོ་དགོས་ཀྱི་ཟེར། ད་འདི་མན་ཆོད་གི་འདི་ཡན་ཆོད་གི་ཅིག་ད་ལྟ་འདི་ན་ཕྱི་ཡི་གཉེན་ལམ་མཐའ་བཞི་བརྩི་ཟེར་ས་ཡན་ཆོད་དུ་ལོག་མེན་གི་དེ་གི་བཤད་པ་ཏག་ཏག་རེད། ད་འདི་མན་ཆོད་གི་དེ་གི་ལོ་གི་བཤད་པ་ཡང་རེད། རང་གི་ལོ་གི་བཤད་པ་ཡང་རེད། གནམ་ལོ་གི་བཤད་པ་ཡང་རེད། ལོག་མེན་གི་བཤད་པ་ཡང་རེད། གསུམ་དེ་བཞག་རེ་བརྩི་རྒྱུ་རེད། འདི་མན་ཆོད་དུ། ད་དེའི་ནང་གི་དེ་གི་གཅིག་པ་རང་འགག་ཟེར་དུས་དེ། གནམ་ལོ་ད་ནི་ཁྱོད་ལོ་གཉིས་གཅིག་ག་ལོག་སོང་ནོ། དཔེར་ན་ད་ལོ་འདྲ་དེ་སྤྲེལ་ལོ་བ་ཆགས། སྤྲེལ་ལོ་བ་ཆགས། གནམ་ལོ་ད་ནི་ལོ་གཉིས་གཅིག་ག་ལོག་སོང་ནི་དེ་བརྩིས་ན་ཆོག་གོ། ཡང་མིན་ན་དེ་གི་དེ་དཔེར་ན་ད་ལོ་དེ་གི་དཔེར་ན་ལོ་དཔེར་ན་གཅིག་རྟ་ལོ་བ་ཟིག་ག་ཅིག་ད་ལོག་མེན་རྟ་བབས་ད་དོན་ན། དེ་ཡང་དེ་གི་ལོག་མེན་དང་ལོ་གཉིས་གཅིག་པ་ལོག་སོང་སྟེ། དེ་རང་འགག་གི་སྟེང་ང་དོན་ནི་རེད། གནམ་ལོའི་རང་འགག་ཟིག་ད་ནི་ལོག་མེན་གི་རང་འགག་གཉིས་ཡོད་ནི་རེད། འོ་ཡ། གཅིག་པ་རང་འགག་ཟེར། གཉིས་ནད་དགྲ་ཡང་ཟེར་ཏེ་ནང་དགྲ་ཡང་ཟེར་གོ་གི། ད་ལྟ་ནད་དགྲ་ཟེར་ན་མྱང་གི་འདི་གཉིས་ཟེར་དུས་དེ་གཉིས་པ་ཅན་པོ་ཟེར་ཏེ། དཔེར་ན་ད་ལོ་གནམ་ལོ་དེ་གི་སྤྲེལ་ར། སྤྲེལ་གི་སྟེང་ང་ཐོན་དུས་དེ་བྱ་ལོ་བ་ཆ་ག་སྤྲེལ་བྱ་གཉིས་ཀ་ཚང་རྟགས་གཅིག་པ་མིན། བྱ་ལོ་བ་ཆ་ག་དེ་དེ་གི་ནད་དགྲ་ཟེར། དེ་གི་བྱ་ལོ་བ་ཆ་ད་ལོ་ནད་ངོ་ཡོད་ནི་རེད་ཟེར་ཏེ། དེ་གི་ཚང་རྟགས་གཅིག་པ་དེ་གི་གནམ་ལོ་གར་ཆགས་དེ་ནི་དེ་གནམ་ལོ་ཡིན་ན་ལོག་མེན་ཡིན་ན་ཨ་ན་མ་ན་རེད། གཉིས་ནད་དགྲ། གསུམ་པ་གཤེད་དགྲར་བརྩིས་བཞག་སྟེ། ད་དེ་མཐུན་གསུམ། གསུམ་པ་ཆ་ག་དེ་གི་རེད། གསུམ་པ་མཐུན་གསུམ་མ་རེད། འོ་དེ་གི་གསུམ་པ་གཤེད་དགྲར་བརྩིས་ནི་གཤེད་དགྲར་བརྩིས་ཏེ། དཔེར་ན་ད་ལོ་རྟ་ལོ་བ་ཟེར་ན་རྟ་ལུག་སྤྲེལ་བརྩིས་ཏེ་སྤྲེལ་བབས་དོ་ཁ། དེ་གི་དེ་དཔེར་ན་འདི་གཤེད་དགྲ་གི་ངོ་ཡོད་ནི་རེད། གཤེད་དགྲ་བརྩིས་ཏེ་བཟའ་ཚང་འཐོར་འཇིག་ཁ་འཐོར་ལ་སོགས་པ་དེ་ཟེར་ཏེ། དེ་གི་བཞི་བ་ཞག་གཤེད། ལུག་ཞག་གཤེད་གི་སྟེང་རེད། ལྔ་བ་ལྔ་མཐུན་བརྩིས་ཏེ། ཐུན་གསུམ་རེད། ད་ནམ་ཐུན་གསུམ་གི་སྟེང་ང་ཐོན་ན་ཉན་ནི་མ་རེད། རྩུབ་མོ་ཟེར་ནི། ད་ཆ་གི་ཅིག་མདོར་བསྡུས་མདོར་བསྡུས་བྱས་ལོ་ཐོ་ཞིག་མགོ་ན་ཡང་ཆོག་གི། ཅིག་བརྩི་ཡ་ག་ལྔ་བ་ལྔ་ཐུན། དྲུག་པ་དྲུག་འདྲེས་ཟེར། དྲུག་འདྲེས་གི་སྟེང་ང་ཐོན་དུས་རང་ལོ་གི་ཡར་ར་བརྩིས་ནས་དྲུག་ག་ཅན་པོ་དང་གནམ་ལོ་ཤར་བཞག་ན། ཡང་མིན་ན་རང་ལོ་གི་ཡར་ར་བརྩིས་ནས་དྲུག་པ་ཅན་པོ་དེ་ལོག་མེད་ན་ཤར་བསྡད་ན་དྲུག་འདྲེས་ཟེར། དྲུག་འདྲེས་གི་སྟེང་ང་ཐོན་དུས་དགྲ་ངོ་ཡོད། ད་ཟེར་དྲུག་འདྲེས། འདྲེས་ཟེར་གྱི་དེ་ང་ཚོ་གི་འཁོན་འདྲེས་འདྲེས་ཆི་ཟེར་གྱི་རོ། ཞེ་འཁོན་གྱི་འདྲེས། དགྲ་འདྲེས་ནོ་འདྲེས་རེད། གཞན་འདྲེས་གི་འདྲེས། འདྲེས་ཟེར། བདུན་པ་བདུན་ཟུར་ཟེར། ད་ཧ་ཅང་རྩུབ་མོ་ངོ་མ་བོ་བདུན་ཟུར་གི་བཅོས་ཀ་ཟེར་གི། ཅིག་གནམ་ལོ་བདུན་ཟུར་ར་ཁེལ་གྱི་ཡོད་རེད། ལོ་ཁྱིམ་ཚང་གཅིག་གི་བཟའ་བ་གཉིས་ཀ་བདུན་ཟུར། བུ་དང་མ་གཉིས་ཀ་བདུན་ཟུར། ཕ་དང་བུ་བདུན་ཟུར་ར་ཁེལ་གྱི་དེ་མོ་ཡོད་རེད། དེ་འདྲ་ཟེར་ན་ངེས་པར་དུ་འཇམ་དབྱངས་སེམས་སྐོར་གི་ནང་ན་བདུན་ཟུར་གི་སྲུང་འཁོར་དེ་མོ་འདོགས་རྒྱུ་ཡ་ཁ་དེ་མོ་གི་བཅོས་དགོས་རེད་མོ། བདུན་ཟུར་དེ་ཧ་ལས་པའི་བཙོག་ཡིན་རེད། ཁྱིམ་གཅིག་ན་དེ་གི་བདུན་ཟུར་མང་བོ་དེ་མོ་ཡོད་དུས་དེ་དེ་སང་གི་ཁྱིམ་དེ་གི་དེ་འགྲིག་མོ་མི་ཡོང་རྒྱུ། གྱོད་གོད་ཁ་ཡོང་རྒྱུ། བཟའ་ཚང་ཁ་འཐོར་ཡོང་རྒྱུ་དེ་མོ་ཡོང་ནི་རེད། བདུན་པ་བདུན་ཟུར་ཤེས་པར་བྱ་ཟེར། དེ་གི་དབྱར་གྱི་བཞི་གཤེད་ན་རེ་དང་ཟེར། ཁྱེད་ཀྱི་ལོ་གི་ཡར་ཡར་བརྩིས་ནོ་བཞི་བ་ཅན་པོ་དེ་གནམ་ལོ་དང་ལོག་མེན་ལ་བབས་ན་ད་ལོ་ཁྱོད་ན་རེ་ཡོང་ནི་རེད། མར་གྱི་བཞི་གཤེད་མཆུ་རེ་ཟེར། མར་མར་བཞི། མར་བརྩིས་ན་སྟག་ཡོས་འབྲུག་བརྩིས་ནོ་མྱིང་ང་མར་ཟེར་ཏེ་གོ་སོང་ང་། ཡར་བརྩིས་ན་ཕྱིར་ལྡོག་ཡི་བརྩིས་བཞག་ནོ་སྤྲེལ་ལུག་རྟ་བརྩིས་ཐམས་ཅད་ཀྱི་རྩི་ལུགས་བཟོ་རྒྱུ་དེའི་མྱིང་ང་ཡར་ཟེར། ཡར་མར་གཉིས་ཀ་དེར་གིས་སྐོར་གོ་རེད། འོ་དེ་གི་དེ་ཡར་གི་བཞི་བ་དང་མར་གི་བཞི་བ་གཉིས་ཀ་གནམ་ལོ་དང་ལོག་མེན་ན་བབས་ཡོང་ནི་ན་ན་རེ་དང་མཆུ་རེ་ཡིན་ནི་རེད། འདིའི་མྱིང་ང་ལོའི་སྐར་ཆེན་ཟེར་ནི་རེད། དེ་རེད། དེ་གི་འདི་ཡར་གྱི་བཞི་གཤེད་དང་མར་གྱི་བཞི་གཤེད་གཉིས་ཀ་གནམ་ལོ་ཤར་ནི་མྱིང་ང་ལོའི་སྐར་ཆེན། ལོའི་སྐར་ཆེན་ཟེར་ན་ཧ་ལས་པའི་དེ་གི་ལོ་བཙོག་པ་ཟིག་རེད། ལོ་བཙོག་པ་ཟེར་ན་དེའི་ལོ་ཧ་ལས་པའི་རྩུབ་མོ་ཟིག་རེད། དེ་གི་སྐར་ཆེན་ཟེར་ན་ཆི་ཟེར་བ་ཟེར་དུས་ད་ལྟ་སྐར་མ་ཆེ་བོ་ཟེར་གི་ཆེ། དཔེར་ན་མྱི་གཏོང་ནོ་རོ་གཏོང་ནོ་སྐར་མ་དེའི་མྱིང་ང་སྐར་ཆེན་ཟེར་ནི་རེད། རོ་བག་མ་གཉིས་ཀ་བཏང་ནོ་སྐར་མ་དེ། དེ་མ་ཡིན་པའི་ཕྲན་ཚེགས་ཀྱི་སྐར་མ། དཔེར་ན་དེ་གི་ཁང་ཁྱིམ་འབུད་པ། ནོར་བཙལ་བ། གྲོགས་པོ་བཙལ་བ། ད་དཔེར་ན་ཅིག་བྱིས་པ་སྒོ་ཁྲིད་རྒྱུ་ཅིག་དེ་མོ་དེ་མོ་གི་སྐར་མ་བརྩིས་ནོ་དེའི་མྱིང་ང་སྐར་ཆུང་ཟེར་བ། སྐར་ཆེན་ཟེར་དུས་དེ་མོ་ཡ་ར་སྐར་མ་ཆུ་ཟིག་ག་བལྟས་ཡིན་རོ་ཧོད་རྒྱུ་འདྲ་འདྲ་དེ་དེ་ཟེར་སྐད་དེ། སྐར་ཆེན་ཟེར་ན་དེ་ཁིར་གི་དོན་འདྲ་བོ། འོ་དེ་དེ་རྩུབ་ནི་རེད་ཟེར། ད་དེ་དེ་ཧ་ལས་པའི་རྩིས་གི་སྟེང་ནི་མི་སྐར་ཆེན་གི་སྟེང་ན་འོ་ན་རྩུབ་ནི་རེད། ད་རྩིས་རྒྱག་ནི་ཆེ་འདི་མི་ཆ་ཞིབ་མོ་ཤེས་ན་ཧ་ལས་པའི་ཐུགས་མོ་ཡོང་ནི་རེད། དེ་གི་དེ་མོ་ཡིན་དུས་དེ་འདི་འདྲ་དཔེར་ན་ལོའི་སྐར་ཆེན་གི་སྟེང་ན་ཡོད་ན་ཁྱི་རོ་ཁྲིད་རྒྱུ་ཟེར་ན་འདྲ། རོ་འཇིག་ངེས་མ་ར་དེ་མོ་ཤེས་ན་ཡག་ནི་རེད། དེ་གི་བཅུ་ཁིར་ཀ་བཅུ་སྟོན་འདྲི་བྱ་ཐད་ཀར་དེ་གི་ལོའི་སྐར་ཆེན་དེ། བྱ་ཤར་སྐར་ཆུང་ཟེར་ཏེ། གནམ་ལོ་ཡོས་ཤར། འོ་ད་མིན་ན་བདུན་ཟུར་སྐར་ཆུང་། དེ་ཡིས་དེ་ལ་ལོ་སྐར་ཆེ་བའང་ཟེར། དེའི་བདུན་ཟུར་ཟེར་དུས་དེ་དཔེར་ན་ད་ལྟ་ཡར་གྱི་བཞི་གཤེད་དེ་སྐར་ཆེན་མིན། བཞི་གཤེད་གི་བདུན་ཟུར། བཞི་གཤེད་གི་ཧ་ར་བཞི་གཤེད་ཁིར་ཀ་བརྩིས་ནི་ཟིག་གི་བདུན་བརྩིས་བཏང་ནི་ཅན་པོ་དག་གནམ་ལོ་བབས་འོང་ན། དཔེར་ན་ད་ལོ་གི་བཞི་གཤེད་དེ་ཟིག་ཁ་ཆེ་ཡ། དཔེ་བཞག་ན་ད་ལོ་སྤྲེལ་དེ་གཅིག་གི་བཞི་གཤེད་ད་ལོག་འདུག་ན་སྤྲེལ་ལུག་རྟ་སྦྲུལ་ལོ་བ་ཟིག་ག་བཞི་གཤེད་གི་ལོག་ད་བ། ད་ཡར་གྱི་བཞི་གཤེད་སྦྲུལ་རྟ་ལུག་སྤྲེལ་མིན། སྦྲུལ་ལོ་བ་དེ་ད་ལོ་དེ་གི་གནམ་ལོ་སྤྲེལ་ཤར་འདུག་དེ་ནི་དེ་སྐར་ཆེན་གི་སྟེང་ན་ཡོད། ད་སྤྲེལ་གི་བདུན་ཟུར་དེ་བཞག་སྟེ་སྤྲེལ་བྱ་ཁྱི་ཕག་བྱི་གླང་སྟག་ཟིག་ར། གལ་ཏེ་དེ་གི་དེ་གནམ་ལོ་སྟག་འདྲ་ཟིག་ཤར་དུ་འདུག་ན། ད་ལྟ་ཅིག་གི་ཀ་རེ་མགོ་བོ་ཚོ་སྐྱིད་པོ་དུ་སྤྲེལ་ལུག་ད་སྦྲུལ་ལོ་བ་ཟིག་ར། སྦྲུལ་ལོ་བ་ཟིག་གནམ་ལོ་སྟག་ཤར་བཞག་ན། དེའི་བདུན་ཟུར་སྐར་ཆུང་ཅན་པོ་དུ་ཡོང་བཞག་རེད། ད་སྐར་ཆུང་ཡོང་ན་ན་ངོ་རེད། མདོར་ན་སྐར་ཆེན་ཡོང་ན་ཤི་ངོ་རེད། དུ་ཁྱི་མ་དེ་སྐར་ཆེན་སྐར་ཆུང་གི་ཁྱད་པར་དེ་མིན་འགྲིག་རེད། དེ་ཡི་བདུན་ཟུར་སྐར་ཆུང་ཡིན། དཔེར་ན་བྱི་བ་ལོ་པ་ཡི་གནམ་ལོ་ཡོས་ཤར་སྐར་ཆེན་ཏེ། བྱ་ཤར་སྐར་ཆུང་ཟེར་བ་ད་ལྟ་དཔེ་བརྗོད་ཀྱི་སྟེང་དུ་བརྗོད་ད་གོ། གཞན་དུ་ན་བྱིའི་རོ་འདོད་ཆེ་ཆུང་ཟེར། ད་འདི་རོ་འདོད་ཆེ་ཆུང་དེ་ལ་ཕྱིའི་རོ་འདོད་ཆེ་ཆུང་། བར་གྱི་རོ་འདོད་ཆེ་ཆུང་། གསང་བའི་རོ་འདོད་ཆེ་ཆུང་ཟེར་གསུམ་བྱ་ཆོག་སྟེ། ཕྱིའི་རོ་འདོད་ཆེ་ཆུང་དེ་གནམ་ལོའི་སྟེང་བཞག་ར་བརྩི་སྟེ། ནང་གི་རོ་འདོད་དེ་སྤར་ཁ་བཞག་ར་བརྩི་སྟེ། གསང་བའི་རོ་འདོད་དེ་སྨེ་བ་བཞག་ར་བརྩི་རྒྱུ་རེད། དེ་གི་དེ་ཕྱི་ནང་གསང་གསུམ་གི་རོ་འདོད་དེ་མི་ཁྱིམ་མ་བ་འོང་རྒྱུ་དེ་ངེས་པར་དུ་དེ་སང་དེ་རོ་ཡོང་ནི་རེད། དེ་མི་གི་དེ་གི་བཟའ་ཚང་གི་ཆ་ཡི་ནང་ན་དེ་གི་དཔེར་ན་ཕྱིའི་རོ་འདོད་གི་སྟེང་ན་ཡོད་ནི། དེ་སང་གི་ཁྱིམ་ཚང་གི་ནང་ན་ནང་གི་རོ་འདོད་གི་སྟེང་ན་ཡོད་ནི། ལབ་ཕྱི་གསང་བའི་རོ་འདོད་གི་སྟེང་ན་ཡོད་ནི། ལོའི་སྐར་ཆེན་སྐར་ཆུང་གི་སྟེང་ང་ཐོན་དུ་དོ་དེ་ངེས་པར་དུ་དེ་གི་དུར་ངོ་རོ་ཡོང་ནི་དེ་མི་ཡིན་ནི་རེད། ནི་དེ་གི་ད་འདིའི་སྐར་ཆེན་སྐར་ཆུང་དེ་ལ་ཟེར་ལུགས་གཅིག་ཡིན་ན་ཕྱིའི་རོ་འདོད་ཆེ་ཆུང་ཡང་ཟེར་ནི་རེད་གསུངས་བཞག་སྟེ། ཕྱིའི་རོ་འདོད་ཆེ་ཆུང་ཟེར། དེ་ཡིས་ཀུན་ལ་འགྲེ་བར་བྱ་ཟེར་བཞག་ད་ལྟ་མན་ཆད་ཀྱི་ལོ་སྐྱོན་དག་རེད། ད་ནི་ད་ལྟ་ཆ་ཅང་བརྩི་རྒྱུ་ཅང་ཡོད་མ་རེད། ལོ་སྐྱོན་དག་བྱ་སྟེ་ད་ནི་ད་དེ་ཚོ་དག་བཞག་བཞག་ཡ།